ད་གཉིས་པ་ནི། གཉིས་པ་ཚིག་དོན་རེད། གཉིས་པ་ནི། གཞན་སེལ་མེད་ཀྱང་། སེལ་བ་རང་མཚན་ལ་བརྡ་སྦྱོར་རོ་ཞེ་ན། ད་རེད་པ། བརྡ་སྦྱར་བའི་གཞི་ལ་བ་ལང་མ་ཡིན་པ་ལས་ལོག་པ་དང་། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ལྟ་བུའི་གཞན་སེལ་གྱི་ཁས་ལེན་མི་ལེན་པ་བྱས། ད་ཁ་ཅིག་ཕྱི་རོལ་པ་དེ། མེད་ཀྱང་སེལ་བ་རང་མཚན་ལ་བརྡ་སྦྱོར་རོ་ཞེ་ན་ཟེར་དུས། ཨ་ནི་བ་ལང་དཀར་ཟལ་དང་ནག་སྒུར་ལྟ་བུ། ཨ་ནི་གསལ་བ་རང་མཚན་ཁོ་ན་ལ་བརྡ་སྦྱར་གྱི་རེད། སྦྱོར་རོ་ཞེ་ན་གསུངས། ད་དེ་ལ་རང་ལུགས་ཕར་བཀག་ཡོང་དུས། རྩ་བ་དེ་ལ། ཨ་ནི། སྒྲ་རྣམས་ཀྱིས་ནི་བརྡ་བཏགས་ཏེ། དེ་ནི་ཐ་སྙད་ཆེད་དུ་བྱས། དེ་ཚེ་རང་གི་མཚན་ཉིད་མེད། དེས་ན་དེ་ལ་བརྡ་མ་ཡིན། དེ་ཡིན་པ་རེད་བ། ད་དེ་གསུངས་དུས། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ནོག་སོགས་འདུས་པའི་གོང་བུ་དེ་ལ། བ་ལང་གི་བརྡ་བྱ་བར་ནུས་པ་མ་ཡིན་པར་ཐལ། དེ་ལ་མི་ལྟོས་ན་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་ལ། ཐ་སྙད་ཀྱི་དུས་དེའི་ཚེ། བརྡ་དུས་ཀྱི་དོན་རང་གི་མཚན་ཉིད་འགགས་ནས་མེད་པའི་ཕྱིར་གསུངས། ཁྱབ་སྟེ། བརྡ་དེ་ནི་ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་བྱས་པའི་ཕྱིར་གསུངས་འདུག་བ། དེ་གསུངས་དུས། ག་རེ་གསུང་གི་འདུག་ཟེར་ལབ་ན། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་གསུངས་དུས། ཨ་ནི་བརྡ་སྦྱར་བའི་གཞི་གཞན་སེལ་ལ་མི་ལྟོས་པར། ཨ་ནི་ནོག་སོགས་འདུས་པའི་གོང་བུ། དཔེར་ན་དཀར་ཟལ་ལྟ་བུ་དེ་ལ། ཨ་ནི་བ་ལང་གི་བརྡ་བྱེད་ཡོང་དུས་གོང་ལ་བརྡ་བྱ་བར་མི་ནུས་པར་ཐལ། རེད་པ། ནུས་པ་མ་ཡིན་པར་ཐལ། དེ་ལ་མི་ལྟོས་ན། ཨ་ནི་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་ཀྱི་རེད། འདི་གསུངས་དུས། རེད་པ། སྤྱི་དོན་གཞན། སྤྱི་དང་གང་ལ་བཀག་པ་རེད་ལ། སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་ལེན་གྱི་ཡོད་མ་རེད། དེ་མ་བླངས་ནས་ད། དེ་མ་ཡིན་རྣམ་པར་བཅད་པའི་གཞན་སེལ་ལ་བརྡ་སྦྱར་བ་མ་ཡིན་པ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་བརྡ་སྦྱར་བ་ཁས་བླངས་པ་ཡིན་ན། བརྡ་དུས་ཀྱི་བ་ལང་དཀར་ཟལ་ལྟ་བུ་ལ་བ་ལང་ཟེར་ནས་བརྡ་སྦྱར་ཡོང་དུས་ཕྱིས་ཐ་སྙད་ཀྱི་དུས་སུ་གོ་བའི་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད། རྒྱུ་མཚན་ཅིག་དགོས་ཀྱི་ཡོད་པ་སོང་ཙང་རྒྱུ་མཚན་དེ་ལ་ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་ན། ཡང་ན། ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་དང་བ་ལང་མ་ཡིན་པ་ལས་ལོག་པ་རྒྱུ་མཚན་བློ་ཡུལ་དུ་ཤར་ནས་ཕྱིས་སུ་ནག་སྒུར་ལ་སོགས་པ་ཡང་རྒྱུ་མཚན་དེ་ཚང་བ་ལ་བརྟེན་ནས་ཨ་ནི་བ་ལང་འོ་སྙམ་དུ་གོ་བ་ཅིག་ཡོང་གི་ཡོད་རེད། དེ་གཞན་སེལ་ལ་བརྡ་རྒྱག་གི་མ་རེད་ཟེར་ལབ་དུས་དེ་ཁས་ལེན་གྱི་ཡོད་མ་རེད། དེ་མེད་པ་ཡིན་ན་ད་སྤྱི་དོན་གཞན་ནི་ཡོད་མ་རེད། རྒྱག་ས་གི་གཞི་བ་ལང་མ་ཡིན་པ་ལས་ལོག་པ་ལྟ་བུའི་རྒྱུ་མཚན་གཞན་སེལ་དེ་ནི་ཡོད་མ་རེད། ད་དེ་མེད་ན་དེ་གཉིས་ཀ་མེད་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་ན་བརྡ་དུས་ཀྱི་དོན་དཀར་ཟལ་ལྟ་བུ་དེ་ཁོ་རང་ཕྱིས་སུ་ནག་སྒུར་ལ་རྗེས་སུ་འགྲོ་དགོས་ཀྱི་རེད། ཕར་སྔར་ཨ་ནི་བརྡ་རྒྱག་ས་དཀར་ཟལ་ད་ག་རང་ཨ་ནི་ཕྱིས་སུ་ནག་སྒུར་སྐབས་སུ་ཡོད་པ་ཡིན་ན་སྔར་བརྡ་རྒྱག་ཡ་དེ་ལ་འདི་ལ་བ་ལང་ཟེར་ནས་བརྡ་རྒྱག་པ་རེད། དེ་བ་ལང་རེད་སྙམ་པའི་བློ་སྐྱེ་ཐུབ་ཀྱི་རེད་མ་གཏོགས་ད་ཁོ་བ་ལང་རེད་བསམ་པའི་ཨ་ནི་བློ་སྐྱེ་ས་ཅིག་ཁྱོན་ནས་ཡོང་གི་མི་འདུག་འོ་འདུག་སེ་རེད། དེ་ལ་མི་ལྟོས་ན་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་ལ། ཐ་སྙད་ཀྱི་དུས་དེའི་ཚེ་བརྡ་དུས་ཀྱི་དོན་རང་གི་མཚན་ཉིད་འགགས་ནས་མེད་པའི་ཕྱིར། རེད་པ། ཨ་ནི་ཐ་སྙད་ཀྱི་དུས་སུ་བརྡ་དུས་བརྡ་སྦྱར་བའི་གི་དུས་ཀྱི་དཀར་ཟལ་ལྟ་བུ་དེ་འགགས་ཚར་རེད། བརྡ་སྦྱར་བའི་དུས་ཀྱི་དཀར་ཟལ་ལྟ་བུ་དེ་འགགས་ཚར་བ་ཡིན་ཙང་ད་ཐ་སྙད་ཀྱི་དུས་སུ་ཁོ་བ་ལང་ངོ་སྙམ་དུ་ཨ་ནི་བརྡ་མ་སྦྱར་བ་བརྡ་མ་སྦྱར་ཀྱང་སྔར་བརྡ་སྦྱར་བ་དེ་ལ་བརྟེན་ནས་བ་ལང་ངོ་སྙམ་དུ་གོ་བའི་རྒྱུ་མཚན་ཅི་ཡང་མེད་པ་ཡིན་ཙང་གོ་གི་མ་རེད། འགགས་ནས་མེད་པའི་ཕྱིར་གསུངས། ཁྱབ་པ་ཡོད་དེ་གསུངས་པར་ཐལ། ཐ་སྙད་ཀྱི་དུས་སུ་འོང་དགོས་པ་དང་ཐ་སྙད་ཀྱི་དུས་ཚེ་རང་གི་མཚན་ཉིད་འགགས་ནས་མེད་ན། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་ནོག་སོགས་འདུས་པའི་གོང་བུ་དེ་ལ་ཨ་ནི་བ་ལང་གི་བརྡ་བྱ་བར་མི་ནུས་པའི་ཁྱབ་པ་ཡོད་དེ། རེད་པ། བརྡ་དེ་ནི་ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་བྱས་པའི་ཕྱིར་གསུངས། ད་ཁ་སང་ང་རང་ཚོས་སྐད་ཆ་བྱུང་བ། ཨ་ནི་སྒྲ་ལ་མི་རྟག་པར་སྒྲུབ་པ་ལྟ་བུ་དེ་སྒྲ་ཡི་སྟེང་དུ་མི་རྟག་པ་གོ་བ་ཙམ་གྱི་ཆེད་དུ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། སྒྲ་མི་རྟག་པ་ཁོ་རང་འཛིན་སྟངས་ཀྱི་ཡུལ་དང་འཇུག་ཡུལ་ལ་བཞག་ནས་དེ་མི་རྟག་པ་གོ་བ་ཙམ་གྱི་ཆེད་དུ་ཡིན་ཙང་དེ་རེད། བརྡ་གི་ཡུལ་དེ་ལ་ཡ། དཀར་ཟལ་ལ་བ་ལང་ཞིག་བརྡ་རྒྱག་ཡོང་དུས་གོང་ལ་དེ་ཡི་བརྡ་ཡི་ཡུལ་ལ་བ་ལང་མ་ཡིན་པ་ལས་ལོག་པ་དང་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་ཨ་ནི་གཞན་སེལ་དེ་བཞག་དགོས་པ་དེ་ཐ་སྙད་ཀྱི་དུས་སུ་ཨ་ནི་དེ་གོ་བའི་ཆེད་དུ་ཡིན་ཙང་ཐ་སྙད་ཀྱི་དུས་སུ་དེ་གོ་ཡ་དེ་རྒྱུ་མཚན་དེ་ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་དང་བ་ལང་མ་ཡིན་པ་ལས་ལོག་པའི་གཞན་སེལ་དེ་ལ་བརྟེན་བྱས་ཐ་སྙད་ཀྱི་དུས་སུ་ནག་སྒུར་ལ་སོགས་པ་ཡང་བ་ལང་དུ་གོ་བ་དེ་སོང་བ་ཡིན་ཙང་ཨ་ནི་འདྲ་གི་མ་རེད། འོ་འདི་ངས་ཅིག་ཞུ་དགོས་དྲན་སོང་། ག་རེ་རེད་ཟེར་ལབ་ན། འདི་ལ་འདི་འདྲ་ཡོད་རེད། འདི་གསལ་པོ་ཞེ་པོ་འདུག་རེད་བ། ད་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་རྒྱལ་བ་དགེ་འདུན་གྲུབ་ཀྱི་རྗེས་འབྲང་ཨ་ནི་ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཨ་ནི་འུ་ཐུག་ཅིག་ནི་སྨོན་ཊིཀ་ཟེར་ཡ་དེ་དཔེ་ཡག་པོ་འདུག་རྩོམ་བྱ་དུས་གོང་ལ་རྩོམ་བྱ་རྒྱུ་འདིའི་ནང་ལོགས་ལ་འདི་འདྲ་འདུག་ཨ། གསལ་པོ་ཅིག་ལ་ག་རེ་འདུག་ཟེར་ལབ་ན། འོ་ན། བརྡ་དུས་ཀྱི་བ་ལང་དཀར་ཟལ་ཆོས་ཅན། བ་ལང་ཞེས་པའི་བརྡ་སྦྱོར་བའི་གཞི་མིན་པར་ཐལ། བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་མ་ཡིན་པའི་ཕྱིར་ཞེ་ན་སྐྱོན་མེད་དེ། སྒྲ་མི་རྟག་པར་སྒྲུབ་པའི་ཚེ་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་གཞི་ཡིན་ཞིང་། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་འཇུག་ཡུལ་མིན་པ་བཞིན་དུ། རེད་པ། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་གཞི་རེད་དེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་འཇུག་ཡུལ་མ་རེད། རེད་པ། འདི་ང་རང་ཚོ་སྔས་མ་ཅིག་སྐད་ཆ་ཞིག་ཡོང་བ། ཨ་ནི་དགེ་བཤེས་ངག་དབང་བརྩོན་འགྲུས་ཀྱིས་ད་ལ་ད་ཁོང་ཚོའི་ཁ་ཤས་ཅིག་གིས་ཨ་ནི་སྐུ་ཞབས་ཟས་དཀར་རིན་པོ་ཆེ་ཡི་གེ་ཁང་ཚན་ནང་དམ་བཅའ་ཞུས་ཀྱིས་རྟགས་གསལ་རྣམ་འགྲེལ་གྱི་རྟགས་གསལ་བཏང་བའི་ཁ་ཤས་ཅིག་ག་དུས་ཅིག་ལ་ཡ། ཨ་ནི་ད་དགེ་བཤེས་བློ་བཟང་རྡོ་རྗེས། སྒྲ་དང་ཨ་ནི་སྒྲ་མི་རྟག་པར་རྟོགས་པའི་སྒྲ་དེ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་ག་ཟེར་དགོས་རེད། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་གཞི་ཡིན་ཀྱང་སྒྲ་མི་རྟག་པར་སྒྲུབ་པའི་འཛིན་སྟངས་ཀྱི་ཡུལ་མ་རེད་ཟེར། ལུང་ཅིག་ཡོད་རེད་ཟེར་དྲངས་པ་རེད་བ། དྲངས་སོང་ང་། དེ་གཞུག་གུ་ང་ཚོས་བལྟས་དུས་སྡེ་བདུན་རྒྱན་གྱི་ནང་ལ་ཡོད་པའི་བཟོ་འདྲ་ཅིག་བཤད་རྒྱུ་བྱུང་སོང་སྟེ་མི་འདུག་བ། ཨ་ནི་རིགས་རྒྱན་གྱི་ནང་ལ་ཡོད་མེད་བརྟག་དཔྱད་བཏང་དུས་རིགས་རྒྱན་ནང་ལ་མཐོང་གི་མི་འདུག་ཁག་པོ་ར་ཅིག་འདུག་བ། སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་གིས་སྒྲ་དང་མི་རྟག་པ་གཉིས་ཚོགས་དོན་འཛིན་པ་འཛིན་སྟངས་ཀྱི་ཡུལ་དུ་བྱེད་ཀྱི་རེད་དེ་སྒྲ་འཛིན་སྟངས་ཀྱི་ཡུལ་དུ་བྱེད་ཀྱི་མ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་བ། དེ་རིགས་རྒྱན་གྱི་ནང་ཕལ་ཆེར་གསལ་ག་ཡོད་ས་རེད་དྲན་གྱི་འདུག་འདི་འདུག་བ། དཔེ་གསལ་པོ་བྱུང་སོང་ང་། དེ་སྔས་མ་ཟེར་གྱི་རེད། དེ་ཡང་སེ་ཡང་སེ་ཟེར་གྱི་རེད། སྒྲ་མི་རྟག་པར་སྒྲུབ་པའི་ཚེ་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་གཞི་ཡིན་ཞིང་། སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་གི་འཇུག་ཡུལ་མིན་པ་བཞིན་དུ། བརྡ་དུས་ཀྱི་བ་ལང་དཀར་ཟལ་དེ་ཡང་བ་ལང་ཞེས་པའི་བརྡ་སྦྱོར་བའི་གཞི་ཡིན་གྱི། བ་ལང་གི་བརྡ་ཡི་འཇུག་ཡུལ་མིན་ནོ། འོ་ན་སྒྲ་དང་མི་རྟག་པའི་ཚོགས་དོན་དེ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་འཇུག་ཡུལ་ཡིན་པ་བཞིན་དུ་དེ་རེད་པ། སྒྲ་དང་མི་རྟག་པའི་ཚོགས་དོན་དེ་རེད་པ། བཞིན་དུ། བརྡ་དུས་ཀྱི་བ་ལང་དཀར་ཟལ་དང་བ་ལང་མིན་པ་ལས་ལོག་པའི་ཚོགས་དོན་དེ་བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་དུ་འགྱུར་རོ་ཞེ་ན་མི་འགྱུར་ཏེ་ཟེར་ལབ་པ་རེད། དེའི་ལུང་དེ་ཚད་མ་རིགས་རྒྱན་ལ་ད་ག་རང་འདུག་རྗེ་རིན་པོ་ཆེའི་ཚད་མའི་བརྗེད་བྱང་ལ་ཡང་དེ་དང་འདྲ་བ་ཅིག་འདུག་དོན་དག་གཅིག་པ་རེད་ཤག་གང་ཅི། སྒྲ་དང་མི་རྟག་པའི་ཚོགས་དོན་དེ་སྒྲ་མི་རྟག་པར་སྒྲུབ་པའི་རྗེས་དཔག་གི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་འཇུག་ཡུལ་བཞག་ཀྱང་། བ་ལང་དང་དཀར་ཟལ་དང་བ་ལང་མ་ཡིན་པ་ལས་ལོག་པའི་ཚོགས་དོན་དེ་ཨ་ནི་དཀར་ཟལ་ལ་བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་དུ་མ་རེད། ཚོགས་དོན་བརྡ་ཡི་འཇུག་ཡུལ་མི་འགྱུར་ཏེ། སྒྲ་མི་རྟག་པར་སྒྲུབ་པའི་དགོས་པ་ནི་སྒྲ་ཡི་སྟེང་དུ་མི་རྟག་པ་གོ་བ་ཙམ་ཡིན་ལ། བརྡ་དུས་ཀྱི་བ་ལང་དཀར་ཟལ་ཞེས་གསུངས་ནས་བ་ལང་ཞེས་པའི་བརྡ་སྦྱོར་བའི་དགོས་པ་ནི་ཐ་སྙད་པའི་དུས་སུ་བ་ལང་གི་གསལ་བ་རྣམས་བ་ལང་དུ་གོ་བའི་ཕྱིར་རེད། ཞེས་ཡིན་པའི་ཕྱིར། ད་གསལ་པོ་བྱུང་སོང་བ། འོ་དེ་འདྲ་ཡིན་ཙང་དེའི་གསལ་ཁ་དེ་ལ་བརྟེན་ནས་ནི་ག་རེ་གོ་དགོས་འདུག་ཟེར་ད་དེ་གཅིག་རེད། ད་འདུས་འོ་དེ་ལ་ཡ། བརྡ་དུས་ཀྱི་བ་ལང་དཀར་ཟལ་ལྟ་བུ་བ་ལང་ཞེས་པའི་བརྡ་སྦྱོར་བའི་གཞི་དང་། རྟོག་པ་ལ་བ་ལང་མ་ཡིན་པ་ལས་ལོག་པར་སྣང་བ་དེ་བརྡ་ཡི་དངོས་ཡུལ་དང་། བ་ལང་མ་ཡིན་པ་ལས་ལོག་པ་དེ་བརྡ་དེའི་འཇུག་ཡུལ་དུ་བྱས་ནས་བ་ལང་ཞེས་པའི་བརྡ་སྦྱོར་བ་ཡིན་ལ། ཧ་ཅང་གསལ་པོ་བྱུང་སོང་བ། མ་ཡིན་པ་ལས་ལོག་པ་དེ། དེ་སྤྱིར་བཏང་མ་ཡིན་པ་ལས་ལོག་པ། ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་དང་བ་ལང་མ་ཡིན་པ་ལས་ལོག་པ་བརྡ་ཡི་ཞེན་ཡུལ་ཡིན་པ་དེ་གསེར་སྙིང་གི་ད་ལྟ་འགྲེལ་བཤད་གཉིས་ཀ་ལ་ཡང་གསལ་པོ་རེད། ཁ་སང་དེ་ལ་ཡང་ང་རང་ཚོ་ཚོགས་དོན་དེ་བརྡ་ཡི་འཇུག་ཡུལ་ཡིན་མ་ཡིན་གྱི་ཐོག་ལ་ད་ལྟ་མུན་དྲིས་ཀྱི་ནང་ལ་འོ་འདུག་སེ་བྱས་ནས་གསལ་པོ་དེ་འདྲ་ཅིག་འདུག་ཨ་ནི་འདུག་སེ་བྱས་ནས་བསམ་བློ་བཏང་རྒྱུ་བྱས། འདུག་སེ་རེད། ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་བྱས་པ་ཡིན་ཙང་ཐ་སྙད་ཀྱི་ཨ་ནི་བ་ལང་ནག་སྒུར་ལ་སོགས་པ་ཐ་སྙད་ཀྱི་དུས་ཚེ་དེ་ཚེ་ཡང་ཨ་ནི་རྗེས་སུ་འགྲོ་བའི་གཞི་གཅིག་ཡ་གི་བརྡ་དུས་འཇུག་ཡུལ་དུ་བརྡ་དེ་གི་འཇུག་ཡུལ་དུ་བྱེད་དགོས་ཀྱི་རེད་མ་གཏོགས་བརྡ་དེའི་འཇུག་ཡུལ་གང་ཡིན་པ་དེ་ཐ་སྙད་ཀྱི་དུས་སུ་རྗེས་འགྲོ་བྱེད་མཁན་ཅིག་དགོས་ཀྱི་རེད། དེ་ལ་ཡང་ཨ་ནི་བ་ལང་མ་ཡིན་པ་ལས་ལོག་པ་དང་ཨ་ནི་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་ཨ་ནི་རྒྱུ་མཚན་དུ་བྱས་ནས་བ་ལང་ལ་དཀར་ཟལ་ལ་བ་ལང་ཞེས་པའི་བརྡ་སྦྱར་བ་ཡིན་ཙང་གང་རྒྱུ་མཚན་དུ་བྱས་ཡ་དེ་བརྡ་ཡི་འཇུག་ཡུལ་དུ་བཞག་ནས་ཕྱིས་སུ་ནག་སྒུར་ལ་སོགས་པ་ཡང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བ་ལང་དུ་གོ་ཐུབ་ཀྱི་རེད། འོ་འདུག་སེ་འགྲོ་དགོས་ཀྱི་རེད། བརྡ་དེ་ནི་ཐ་སྙད་ཀྱི་དུས་སུ་དོན་གོ་བའི་ཆེད་དུ་བྱས་པའི་ཕྱིར། འདོད་ན་འདི་བ་ལང་ངོ་ཞེས་པའི་ངག་སྨྲས་པ་དོན་མེད་པར་ཐལ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་གི་བརྡ་སྦྱར་བར་མི་ནུས། རེད་བ། ད་འདི་ཚིག་འབྲུ་འདྲ་བོ་བཤད་ནས། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་ཟེར་ནས་བརྡ་སྦྱར་ནུས་ཀྱི་མི་འདུག་ཟེར་དུས་ད་འདི་ཡང་ཕྱོགས་གཅིག་ནས་ཁོ་རང་གི་ཁས་ལེན། ཁས་ལེན་ག་རེ་རེད་ཟེར་ལབ་ན་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་བརྡ་སྦྱར་གི་མ་རེད། ནི་གཞན་སེལ་བརྡ་ཡི་ཡུལ་མ་རེད། གཞན་སེལ་ཡོད་མ་རེད་ལབ་པ་རེད་བ། གཞན་སེལ་ཡོད་མ་རེད་ལབ་པ་ཡིན་ཙང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་ཨ་ནི་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་གི་བརྡ་སྦྱར་བར་མི་ནུས། ནོག་སོགས་འདུས་པའི་ཨ་ནི་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་གི་བརྡ་སྦྱར་བར་མི་ནུས། ད་འདི་རང་ལུགས་ཕལ་ཆེར་ཚིག་འབྲུ་འོང་ཚིག་འབྲུ་འདྲ་བོ་ཞིག་འགྲོ་འདུག་ཨ་ནི་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་ཀྱང་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་གི་བརྡ་མི་སྦྱོར། རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་བརྡ་སྦྱར་ནུས་ཀྱི་མ་རེད། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་ཨ་ལས་འོང་དེ་དེ་ད་གིན་དེ་རེད། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་ནོག་སོགས་འདུས་པའི་གོང་བུ་དེ་ལ་བ་ལང་གི་བརྡ་མི་སྦྱོར། རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་རང་གི་དེ་མ་ཡིན་རྣམ་པར་བཅད་པ་ལྟོས་ཟེར་ཡ་དེ་གི་དེ་མ་ཡིན་རྣམ་པར་བཅད་པ་དེ་ཁས་ལེན་གྱི་མི་འདུག་གཞན་སེལ་ཁས་ལེན་གྱི་ཡོད་མ་རེད། གོང་བུ་དེ་ལ་བ་ལང་གི་བརྡ་མི་སྦྱོར་བའི་ཕྱིར་གསུངས། ཁྱབ་སྟེ། རེད་པ། ཐུན་མོང་མ་ཡིན་པའི་མིང་གི་སྒྲ་རྣམས་ཀྱིས་ནི། རང་གང་ལ་བརྡ་བཏགས་པའི་དོན་དེ་ཉིད་སྟོན་ཅིང་ གཞན་སྟོན་མི་ནུས་པའི་ཕྱིར། རེད་པ། ད་བ་ལང་ཟེར་ཡ་འདྲ་པོ། ཨ་ནི་ཅིག་རྟ་ཟེར་ཡ་འདྲ་པོ་དེ་འདྲའི་གི་ཐུན་མོང་མ་ཡིན་པའི་མིང་སོ་སོའི་གི་སྒྲ་དེ་ཚོས་རང་གང་ལ་བཏགས་པའི་དོན་དེ་བསྟན་གྱི་རེད་མ་གཏོགས། ཨ་ནི་རང་གི་རང་བཏགས་ས་དེ་མ་ཡིན་པའི་རང་ཉིད་མིང་བཏགས་ས་དེ་མ་ཡིན་པའི་དོན་ཅིག་སྟོན་ནུས་ཀྱི་མ་རེད། དེ་མི་ནུས་པ་ཡིན་ཙང་ཨ་ནི་དཔེར་ན་སྒྲ་རྣམས་ཀྱིས་ནི་བརྡ་དག་སྟོན་ཟེར་བ། རང་གང་ལ་བཏགས་པའི་དོན་དེ་བསྟན་གྱི་རེད་ཟེར་ལབ་དུས། ཨ་ནི་ཀ་ས་ལ་བ་ལང་ཞེས་བརྡ་སྦྱར་ཡོང་དུས་བ་ལང་ཞེས་པའི་བ་ལང་དེ་གོ་བར་བྱེད་ཀྱི་རེད་མ་གཏོགས་གཞན་ཨ་ནི་རྟ་ལ་སོགས་པ་གོ་བར་བྱེད་ནུས་ཀྱི་མ་རེད། གཞན་སྟོན་མི་ནུས་པའི་ཕྱིར། ད་དེ་ལ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་ན་ཉེས་པ་གསུམ། རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་གཞན་སེལ་ཨ་ནི་གཞན་སེལ་ཡུལ་དུ་བྱས་ནས་བརྡ་སྦྱར་དགོས་ཀྱི་རེད། གལ་སྲིད་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་གཞན་སེལ་ཡུལ་དུ་མ་བྱས་པར་བརྡ་སྦྱར་གྱི་ཡོད་ན། ཨ་ནི་སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་ལེན་དགོས་པ། ཉེས་པ་གཅིག་གོ་གི་འདུག་ཨ། སྤྱི་དོན་གཞན་བརྡ་ཡི་ཡུལ་དང་། སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་མ་བླངས། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་ཡིན་ན་གཉིས་ཀ་མིན་པ་མ་ཡིན་པ་ཞིག་ཁས་བླངས་པ་ཡིན་ན། ཡང་ན་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་པ། རེད་པ། སྤྱི་དོན་གཞན་ཡོད་མ་རེད། ཨ་ནི་དེ་མ་ཡིན་རྣམ་པར་བཅད་པའི་གཞན་སེལ་ཡོད་མ་རེད་བརྡ་ཡི་ཡུལ་ལ། ད་གསལ་བ་རང་མཚན་ཁོ་ན་ལ་བརྡ་སྦྱར་གྱི་ཡོད་པ་ཡིན་ན་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་བརྡ་དུས་ཀྱི་ཀ་ས་ལྟ་བུ་ལ་བ་ལང་ཞེས་བརྡ་སྦྱར་ཡོང་དུས་བརྡ་དུས་ཀྱི་ཀ་ས་དེ་ཉིད་ཕར་ཞིག་ཨ་ནི་ཐ་སྙད་དུས་སུ་ན་གུ་ལ་སོགས་པ་ལ་རྗེས་འགྲོ་བྱས་ནས་ཡོང་དགོས་ཀྱི་རེད་མ་གཏོགས་བརྡ་དུས་ཀྱི་ཀ་ས་ཁོ་རང་མ་ཡོང་བ་ལ་ཨ་ནི་མ་གི་ཐ་སྙད་ཀྱི་དུས་སུ་གོ་བའི་རྒྱུ་མཚན་གང་ཡང་ཡོད་མ་རེད། ནང་པ་སངས་རྒྱས་པའི་ཨ་ནི་ཐ་སྙད་ཀྱི་དུས་སུ་གོ་བའི་རྒྱུ་མཚན་གཞན་སེལ་ལ་བརྡ་སྦྱར་བ། བ་ལང་མ་ཡིན་པ་ལས་ལོག་པར་ལྟ་བུའི་དོན་གྱི་རང་མཚན་གྱི་གཞན་སེལ་ལ་བརྡ་སྦྱར་བ་ཁས་ལེན་གྱི་ཡོད་རེད། འོ་ཕྱི་རོལ་པ་བྱེ་བྲག་པ་ལ་སོགས་པ་དེ་ཚོས་སྤྱི་དོན་གཞན་ལ་བརྡ་སྦྱར་བ་ཁས་ལེན་གྱི་ཡོད་རེད། གྲངས་ཅན་པའི་སྤྱི་གཙོ་བོ་ལ་བརྡ་སྦྱར་བ་ཁས་ལེན་གྱི་ཡོད་རེད། དེ་འདྲའི་གི་སྤྱི་དོན་གཞན་སྤྱི་གཙོ་བོ་དང་ཨ་ནི་བརྡ་དུས་ག་རེ་ཟེར་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་པའི་བརྡ་སྦྱར་ཚུལ་གང་ཡང་མེད་པ་ཡིན་ན་རང་མཚན་ཁོ་ན་ལ་བརྡ་སྦྱར་ནས་གང་སྦྱར་ས་གི་གསལ་བ་རང་མཚན་ཁོ་རང་ཐ་སྙད་ཀྱི་དུས་སུ་ཡོང་དགོས་ཀྱི་རེད་མ་གཏོགས་བརྡ་དེ་སྦྱར་བ་ལ་བརྟེན་ནས་ཐ་སྙད་ཀྱི་དུས་སུ་དོན་གོ་བའི་ནུས་པ་ཡོད་མ་རེད་གསུངས་ནས། ཡང་ན་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་འོང་དགོས་ཀྱི། གཞན་དུ་ན་བརྡ་ཞེས་པ་ཐ་སྙད་ཀྱི་དུས་སུ་གོ་བའི་དོན་མེད་དོ། ད་འདི་ཉེས་པ་གསུམ་པ་དེ་ལ་དེ་ལྟར་མ་ཡིན་ན་ཟེར་ད། རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ། གཞན་སེལ་བརྡ་ཡི་ཡུལ་དུ་ཁས་མི་ལེན་པ། ཨ་ནི་སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་མ་ལེན་པ་དང་། ཨ་ནི་ཐ་སྙད་བརྡ་དུས་ཀྱི་དོན་དེ་ཉིད་ཐ་སྙད་ཀྱི་དུས་སུ་ཨ་ནི་འོང་བ་ཡང་ཁས་མི་ལེན་པ་ད་དེ་མི་འོང་བ་ཞིག་བཞག་རེད། ཁས་མི་ལེན་པ་དེ་འདྲ་ཞིག་ན་ཨ་ནི་བརྡ་ཞེས་པ་ཐ་སྙད་ཀྱི་དུས་སུ་གོ་བའི་དོན་ཚང་གི་མ་རེད། གོ་ཐུབ་ཀྱི་མ་རེད། འོང་འདུག་སེ་རེད། ཐ་སྙད་ཀྱི་དུས་སུ་གོ་བའི་དོན་མེད་དོ། དེ་གི་ཚིག་དོན་དེ་བྱེད། ད་འདིའི་འོག་དེ་ལ་རེད་པ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་གསལ་བ་རྐྱང་པ་མི་རུང་ཟེར་ས་བཅད་དེ། སྤྱི་དོན་དང་ད་ཚིག་དོན་གཉིས་ཀ་ཕྱིན་པ་བྱེད། ད་སྤྱི་རྐྱང་པ་མི་རུང་ཟེར་ལབ་པ་རེད། རེད་པ། ད་སྤྱི་དོན་གཞན་རྐྱང་པ་བརྡ་ཡི་ཡུལ་དུ་ནི་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་ད་བྱེ་བྲག་པ་ལྟ་བུ། ཨ་ནི་གཉིས་པ་ནས་བྱེ་བྲག་པ་ན་རེ། གཞན་སེལ་བ་མེད་ཅིང་། བརྡ་དུས་ཀྱི་གསལ་བ་ཐ་སྙད་ཀྱི་དུས་སུ་མེད་ཀྱང་། རེད་པ། གཞན་སེལ་ཡོད་མ་རེད། བརྡ་དུས་ཀྱི་གསལ་བ་ཐ་སྙད་ཀྱི་དུས་སུ་ཡོད་མ་རེད། དེ་གཉིས་ཀའི་དུས་སུ་ཁྱད་པར་མེད་པར་རྗེས་སུ་འགྲོ་བའི་སྤྱི་དོན་གཞན་ལ་བརྡ་སྦྱོར་བས་ཐ་སྙད་ཀྱི་དུས་སུ་དོན་གོ་ཞེ་ན། ད་ཁོས་ཁས་ལེན་འདྲ་བོ་དེ་ལ་གང་བྱེད། བརྡ་དང་ཐ་སྙད་གཉིས་ཀའི་དུས་སུ་བ་ལང་ཀ་ས་དང་ན་གུ་གཉིས་ཀ་ལ་ཐུན་མོང་དུ་ཆ་ཤས་སུ་གྱུར་པའི་ཨ་ནི་བ་ལང་གི་སྤྱི། ཨ་ནི་བ་ལང་ཉིད་ལྟ་བུ་ཉི་ཚེ་བའི་སྤྱི་ཞིག་ཁས་བླངས་ནས་དེ་ལ་བརྡ་སྦྱར་ཡོང་དུས་ཐ་སྙད་ཀྱི་དུས་སུ་དོན་གོ་གི་རེད་ཟེར་ལབ་ན། བརྡ་སྦྱོར་བ་པོས་དཀར་ཟས་ལ་སོགས་པའི་དོན་རྣམས་ལ་འདི་བ་ལང་ངོ་ཞེས་བརྗོད་པར་བྱེད་པའི་བརྡ་སྦྱོར་བར་བྱེད་པ་ཆོས་ཅན། ཡོངས་གཅོད་ཀྱི་དགོས་པ་ཡོད་དེ། ཅི་ནས་ཀྱང་བཞོ་བཀལ་དོན་གཉེར་གྱི་ཉན་པ་པོའི་སྐྱེས་བུ་འདིས་གོང་བུ་འདིའི་འདོད་དོན་དེ་བྱེད་པར་ནུས་པ་ཤེས་ནས་དོན་དེ་སྒྲུབ་པའི་ཆེད་དུ་འཇུག་པར་འགྱུར་བའི་ཆེད་ཡིན་པའི་ཕྱིར། ད་དེ་གསུངས་དུས། རྩ་བ་ཤེས་ན། རེད་པ། ཅི་ནས་སྐྱེས་བུ་དོན་བྱེད་པར་ནུས་པ་ཤེས་ནས་དེ་སྒྲུབ་ཕྱིར་འཇུག་པར་འགྱུར་བ་དོན་རྣམས་ལ་བརྗོད་པར་བྱེད་པ་སྦྱོར་བ་ཞེས། དེ་ལ་རིགས་དོན་བྱེད་རུང་མིན་ཟེར་བ་འདུག་ཟེར་ནས་རེད་པ། དེ་ཟེར་དུས་གོང་ལ་ག་རེ་གསུང་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་བརྡ་སྦྱར་བ་པོས་རེད་པ། ཀ་ས་ལྟ་བུ་ལ་བ་ལང་ཟེར་ནས་བརྡ་སྦྱར་ཡོང་དུས། ཨ་ནི་དོན་རྣམས་ལ། ཨ་ནི་འདི་བ་ལང་ངོ་ཞེས་བརྗོད་པར་བྱེད་པའི་བརྡ་སྦྱར་ཡོང་དུས་ཡོངས་གཅོད་ཀྱི་དགོས་པ་ཅིག་ཡོད་རེད། དེ་ལ་དགོས་པ་གཉིས་ཡོད་རེད། རྣམ་བཅད་ཀྱི་དགོས་པ་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཡོད་རེད། ཡོངས་གཅོད་ཀྱི་དགོས་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བཞོ་བཀལ་དོན་གཉེར་ཟེར་ལབ་དུས་ཨ་ནི་པའི་འོ་མ་བཞོ་རྒྱུ་ཡོད་པ་དང་ཁལ་བཀལ་རྒྱུ་ཡོད་པ་ད་རེད་པ། འོ་མ་བཞོ་བ་དང་ཁལ་བཀལ་ཡག་གི་ཨ་ནི་ཁལ་བཀལ་དགོས་བསམ་དེ་ངེས་དང་འོ་མ་བཞོ་དགོས་བསམ་དེ་ངེས་ཀྱི་དོན་དུ་གཉེར་བའི་སྐྱེས་བུ་དེས་ཨ་ནི་གོང་བུ་འདི་ཟེར་དུས་ནོག་སོགས་འདུས་པའི་གོང་བུ་བ་ལང་དེས་ཨ་ནི་འདོད་དོན་དེ་ཟེར་དུས་བཞོ་བཀལ་ལ་སོགས་པའི་འདོད་དོན་དེ་བྱེད་པར་ནུས་པ་ཤེས་ནས་ཨ་ནི་བཞོ་བཀལ་ལ་སོགས་པའི་དོན་དེ་སྒྲུབ་པའི་ཆེད་དུ་ཨ་ནི་འཇུག་པར་བྱེད་པའི་ཆེད་དུ་བརྡ་སྦྱར་བ་རེད། དོན་དག་ཡོངས་གཅོད་ཀྱི་དགོས་པ་ཟེར་ན་མ་ཟེར་ན་ཨ་ནི་དཀར་ཟས་ལ་བ་ལང་ཞེས་པའི་བརྡ་སྦྱར་བ་ལ་བརྟེན་ནས་བཞོ་བཀལ་དོན་དུ་གཉེར་བའི་གང་ཟག་གིས་ཨ་ནི་བཞོ་བཀལ་དོན་བྱེད་པར་ནུས་པའི་བ་ བ་ལང་དེ་འདི་ན་འདུག་སྙམ་དུ་གོ་བར་བྱ་བའི་ཆེད་དུ་རེད། རེད་པ། བཞོ་བཀལ་དོན་དུ་གཉེར་བའི་གང་ཟག་གིས་གོ་བར་བྱ་བའི་ཆེད་དུ་རེད། འཇུག་པར་འགྱུར་བའི་ཆེད་ཡིན་པའི་ཕྱིར། དགོས་པ་དེ་ལྟ་ཡིན་པ་ལ། ད་ཡོངས་གཅོད་ཀྱི་དགོས་པ་དེ་ལྟ་ཡིན་པ་ལ། རིགས་དོན་གཞན་ཆོས་ཅན་ཟེར་དུས་སྤྱི་དོན་གཞན་དེ་བྱས། རེད་པ། བ་ལང་ཞེས་པའི་མིང་ཁྱོད་ལ་ཐུན་མོང་མ་ཡིན་པ་དངོས་མིང་དུ་སྦྱར་བ་ལ་དགོས་པ་མེད་པར་ཐལ། ད་ད་ལྟ་བྱེ་བྲག་པ་ལ་ཕར་བཀག་གི་ཡོད་རེད་པ། རིགས་དོན་གཞན་ལ་བརྡ་སྦྱར་བ་ཡིན་ཟེར་ནས་ཁོ་རང་གི་སྤྱི་དོན་གཞན་ལ་བརྡ་སྦྱར་བ་ཡིན་གསུངས་རེད་པ། དེ་ཟེར་དུས་དེ་ལ་དགོས་པ་མེད་པར་ཐལ། ཁྱོད་ཀྱིས་བཞོ་བཀལ་ལ་སོགས་པའི་དོན་བྱེད་པར་རུང་བ་མིན་པའི་ཕྱིར། རེད་པ། ཨ་ནི་སྤྱི་དོན་གཞན་དེས་འོ་མ་བཞོ་ཡ་དང་ཁལ་བཀལ་ཡ་ལ་སོགས་པའི་དོན་བྱེད་པར་རུང་བ་མ་རེད། ད་འདི་ལ་ང་རང་ཚོས་བསམ་བློ་བཏང་རྒྱུ་ཅི་ཡོད་རེད། བཞོ་བཀལ་ལ་སོགས་པའི་དོན་བྱེད་པར་རུང་བ་མིན་ན། བ་ལང་ཞེས་པའི་མིང་དེ་ཁྱོད་ལ་ཐུན་མོང་མ་ཡིན་པ་དངོས་མིང་དུ་སྦྱར་བ་ལ་དགོས་པ་མེད་པས་ཁྱབ་ཟེར་ལབ་ཡོད་རེད། རེད་པ། དེ་བྱེད་དུས་དཔེར་ན་བ་ལང་ཨ་ནི་བ་ལང་གི་ཨ་ནི་དཔེར་ན་བ་ལང་ཆུང་ཆུང་ཟེར་བ་རེད་པ། ད་བ་ལང་གི་ཕྲུ་གུ་བ་ལང་ལས་བཙས་མ་ཐག་པའི་བ་ལང་ཕྲུ་གུ་དེ་ཆོས་ཅན། ཨ་ནི་ཁྱོད་ལ་ཡང་ཨ་ནི་བ་ལང་ཞེས་ག་ཟེར་ན་བ་ལང་ཞེས་པའི་མིང་དེ་ཐུན་མོང་མ་ཡིན་པ་དངོས་མིང་དུ་སྦྱར་བ་ལ་དགོས་པ་མེད་པར་ཐལ། མེད་པར་ཐལ། ཁྱོད་ཀྱིས་བཞོ་བཀལ་ལ་སོགས་པའི་དོན་བྱེད་པར་རུང་བ་མིན་པའི་ཕྱིར། རྟགས་སུ་བཏང་གི་རེད་པ། ད་ག་ནང་བཞིན་གྱི་ང་རང་ཚོས་འདི་འདྲ་ཡོད་མ་རེད་པས། བ་ལང་ལ་ཨ་ནི་བེའུ་བཙས་རྒྱུ་མེད་མཁན་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་ཀྱི་རེད། ཨ་ཧ། བ་ལང་ལ་དེ་ཡོད་ཆོག་གི་རེད་པ། མ་ནིང་ཡོད་ཆོག་གི་རེད་པ། རེད་པ། ད་ཨ་ནི་དཔེར་ན་གྲི་ལྟ་བུ་རེད་པ། ད་གྲི་ལྟ་བུ་ཟེར་བ་རེད་པ། ད་དེ་འདྲའི་མ་ནིང་ཡོད་རེད་པ། གྲི་མ་ནིང་ཡོད་རེད་པ། གྲི་མ་ནིང་རེད་པ། འོ་འདུག་བྱེད་དུས་གོང་ལ་ཡ་ཨ་ནི་དེ་འདྲའི་གི་དེ་ཚོ་ཆོས་ཅན་བཙུགས་ནས་ཡང་དེ་ལ་ཡ་ཁལ་བཀལ་ཆོག་གི་ཡོད་རེད། ད་གྲི་འདྲ་བོ་ཡིན་ན་ཡང་ཁལ་བཀལ་ཆོག་གི་ཡོད་རེད་པ། ད་བ་ལང་ཆུང་ཆུང་དེ་ཆོས་ཅན་བཙུགས་ན་ཁལ་བཀལ་ལོ་བ་མི་འདུག་བ། ཨ་ནི་འོ་མ་བཞོ་ཡ་མི་འདུག་བ། དེ་ཡིན་དུས་དེ་འདྲའི་དེ་ཆོས་ཅན། ཁྱོད་ལ་བ་ལང་ཞེས་པའི་མིང་སྦྱར་བ་ལ་དགོས་པ་མེད་པར་ཐལ། འོ་ན་ཁྱོད་བ་ལང་མ་ཡིན་པར་ཐལ་ཟེར་བཏང་གི་རེད་པ། འོ་འདུག་བྱེད་དུས་འདི་ལ་ད་ལྟ་ལན་རྒྱབ་སྟངས་འདྲ་པོ་དེ་ནམ་རྒྱུན་འདི་འདྲའི་བྱས་ནས་འདི་ཚིག་དེ་ལ་འཇུག་གི་རེད། དོན་བྱེད་པར་རུང་བ་མིན་པའི་ཕྱིར། སྤྱི་གཞན་གཉིས་ཀའི་སྐབས་སུ་དོན་བྱེད་པར་རུང་བ་ཡིན་མིན་ལ་བཤད་འདུག་བ། ཡང་འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་དོན་བྱེད་པར་ནུས་པ་ཡོད་མེད་ལ་བཤད་འདུག་བ། དེ་བྱེད་དུས་དོན་བྱེད་མི་ནུས་པ་ཡིན་ན། ཨ་ནི་བཞོ་བཀལ་ལ་སོགས་པའི་དོན་བྱེད་ནུས་ན་བཞོ་བཀལ་ལ་སོགས་པའི་དོན་བྱེད་པས་མ་ཁྱབ། ཡང་ན་བཞོ་བཀལ་ལ་སོགས་པའི་དོན་བྱེད་རུང་བ་ཡིན་ན་དོན་བྱེད་པས་མ་ཁྱབ། དཔེར་ན་ང་རང་ཚོའི་མི་གཅིག་གིས་ཁོ་ཁལ་མི་གཅིག་དཔེར་ན་ཅ་ལག་འཁྱེར་ཐུབ་ཀྱི་ཡོད་རེད། ཅ་ལག་ཆེན་པོ་འཁྱེར་ཐུབ་ཀྱི་ཡོད་རེད་དེ། ཁོ་ན་ཚ་གི་དབང་གིས་རལ་བསྡད་ཡོད་པ་ཡིན་ན་ཁོས་ཅ་ལག་འཁྱེར་ཐུབ་ཀྱི་མ་རེད་པ། དེ་འདྲའི་གི་ཅ་ལག་གི་ཁོ་ལ་ཡང་ཨ་ནི་ཅ་ལག་འཁྱེར་ཆོག་པ་ཨ་རེད་ཟེར་ན་འཁྱེར་ཐུབ་ཀྱི་རེད། འཁྱེར་རུང་བ་རེད། ཅ་ལག་འཁྱེར་ཡ་དེ་རུང་བ་རེད། ཁལ་བཀལ་ཡ་རུང་བ་རེད། ལས་ཀ་བྱེད་རུང་བ་རེད། ཡིན་ན་ཡང་སྐབས་དེ་དུས་ལ་བྱེད་མི་ནུས་པའི་ཕྱིར་མ་ཁྱབ། སྐབས་དེ་དུས་ལ་བྱེད་མི་ཐུབ་པའི་ཕྱིར་མ་ཁྱབ་ཟེར་ཡག་གི་བཟོ་འདྲ་བོ་འདུག་བྱས་ནས་ལབ་སྟངས་ཨེ་ཡོད་མེད་ཡོད་བསམ་བློ་བཏང་རེད་པ། འདི་ལ་རྟགས་གསལ་འདི་འདྲ་བཏང་གི་རེད། དཔེར་ན་རིགས་རྒྱན་གྱི་ནང་ལོགས་ལ་དེ་འདྲའི་འདུག་བ། ཡང་ཚིག་དེ་ཨ་ནི། བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་མ་ཡིན་ཏེ། བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་མ་ཡིན་ཏེ། ཨ་ནི། དེའི་བཞོ་བཀལ་ལ་སོགས་པའི་དོན་བྱེད་མི་ནུས་པའི་ཕྱིར། བ་ལང་ཞེས་པའི་བརྡ་ཡི་འཇུག་ཡུལ་མ་ཡིན་ཏེ། དེའི་བཞོ་བཀལ་ལ་སོགས་པའི་དོན་བྱེད་མི་ནུས་པའི་ཕྱིར་དུས་ཨ་ནི་ཁོ། ཁོ་ག་རེ་ཟེར་དགོས་རེད། བ་ལང་ཞེས་པའི་བརྡ་རྒྱག་ས་དེ་ལ་ཡིན་གཅིག་མིན་གཅིག་བཞོ་བཀལ་ལ་སོགས་པའི་དོན་བྱེད་ནུས་པ་ཅིག་དགོས་པའི་བཟོ་འདྲ་བྱེད་ཀྱི་འདུག་བ། དེ་དཀའ་ལས་ཁག་པོ་ཡོད་རེད་གོ་གི་འདུག་བ། དེ་འདྲ་བྱེད་དུས་ཡིན་ན་ཡང་དོན་བྱེད་རུང་བ་ཟེར་ཡ་དང་དོན་བྱེད་ནུས་པ་ཟེར་ཡ་དེ་ཚོའི་གི་ཐོག་ནས་དོན་བྱེད་ནུས་ན་དོན་བྱེད་པས་མ་ཁྱབ། དོན་བྱེད་རུང་ན་དོན་བྱེད་པས་མ་ཁྱབ་ཟེར་ནས་ལན་རྒྱབ་རྒྱུ་ཡོད་འགྲོ་དྲན་གྱི་འདུག་དེ་མ་གཏོགས་དེ་ཙམ་ཁག་པོ་འདུག་ད་ལྟ་ཕྱི་རོལ་པ་བཀག་ས་དེ་ཡོངས་གཅོད་ཀྱི་དགོས་པ་ཡོད་ས་དེ་ལ། དེ་གཅིག་རེད། ད་དེ་འོ་དེ་ལ། གསུམ་པ་ནི་གསུང་བ་རེད། སྤྱི་དང་བཅས་པའི་གསལ་བ་བརྡ་ཡི་ཡུལ་དུ་མི་རུང་བ། རེད་བ། ད་རང་མཚན་ཁོ་ན་བརྡ་ཡི་ཡུལ་ཡིན་ཟེར་དུས་གཅིག་བཀག་ཨ་ནི། སྤྱི་དོན་གཞན་ཁོ་ན་བརྡ་རྒྱག་གི་རེད་ཟེར་ལབ་དུས་ཡང་གཅིག་བཀག་ད་མ་རེད། སྤྱི་དང་བཅས་པའི་གསལ་བ་བརྡ་ཡི་ཡུལ་དུ་རྒྱག་གི་ཡིན་ཟེར་ལབ་དེ་ད་དེ་མཐའ་གཞན་བཀག་པའི་རིགས་པ་རེད། རེད་བ། ཨ་ནི་གང་ཟག་གཅིག་གིས་དེ་འདྲའི་གསུམ་ཀ་དུས་མཉམ་དུ་ཁས་ལེན་གི་མ་རེད། ཡིན་ན་ཡང་ཁོ་ཁས་ལེན་སྔ་མ་སྔ་མ་ཤོར་ཡོང་དུས་ཕྱི་མ་ཕྱི་མ་ལ་འཇུག་བྱས། ཨ་ནི། མཐའ་གཞན་བཀག་ཅིག་ཁྱོད་རང་དེ་འདྲས་ཟེར་ན་ཡང་འགྲིག་གི་མི་འདུག་དེ་འདྲས་ཟེར་ན་ཡང་འགྲིག་གི་མི་འདུག་ཟེར་ཡག་གི་ཚོད་འདྲ་པོ་དེ་རེད་འདུག་བ། འདུག་སེ་རེད། གསུམ་པ་ནི་གསུང་བ་རེད། དེ་ལ། རྩ་བ་བྱས་ན། ད་གིན་དེ་ལ་རིགས་དོན་བྱེད་རུང་མིན་ཟེར་ཡ་དེ་འགྲོ་ཚར་སོང་བ། དེ་ལ་རིགས་དོན་བྱེད་རུང་མིན་ཟེར་ད་དེ་རེད། ད་དེ་ལྡན་ནུས་པ་དེ་ཡང་ན་ཅིག་ཤོས་དངོས་སུ་འཇོག་མི་བྱེད། རེད་པ། དེ་ལྡན་ནུས་པ་དེ་ཡང་ན་ཅིག་ཤོས་དངོས་སུ་འཇོག་མི་བྱེད། འོ་འདུག་དེ་ལྡན་ནུས་པ་དེ་ཡང་ན་ཅིག་ཤོས་དངོས་སུ་འཇོག་མི་བྱེད། གལ་ཏེ་མཐའ་ཡས་ཕྱིར་འདི་མཚུངས། དེ་བྱེད་དེ་བྱེད་མ་ཡིན་ནི། ལོག་པར་མཚུངས་ལ་ཅིས་མ་བྱས། དེ་ལྡན་ཉིད་མཚུངས་ཕྱིར་ཞེ་ན། དེ་ལྡན་ཉིད་མཚུངས་ཕྱིར་ཞེ་ན། སླར་དེ་རིགས་གཞན་མི་དགོས་སོ། འོ་དེ་རེད། ད་འདིའི་བར་དུ་བཤད་ཡོང་དུས་གོང་ལ་ག་རེ་གསུང་གི་འདུག་ཟེར་ལབ་ན། རིགས་ཀྱི་དོན་མི་བྱེད་ཀྱང་། རེད་པ། སྤྱི་དོན་གཞན་དེ་གི་དོན་མི་བྱེད་ཀྱང་། རིགས་དེ་དང་ལྡན་པའི་གསལ་བའི་དོན་བྱེད་ནུས་པས་དེ་ལ་བརྡ་སྦྱོར་རོ་ཞེ་ན། སྔར་གྱི་ཁས་ལེན་དེ་ཏོག་ཙམ་ཕར་བཟོ་བཅོས་བརྒྱབ་བྱས། ཨ་ནི་སྤྱི་དོན་གཞན་དེ་གིས་བཞོ་བཀལ་ལ་སོགས་པའི་དོན་བྱེད་དགོས་མ་རེད་དེ། ཡིན་ན་ཡང་ཨ་ནི་སྤྱི་དོན་གཞན་དེ་དང་ལྡན་པའི་གསལ་བ་བ་ལང་གིས་ཨ་ནི་བཞོ་བཀལ་ལ་སོགས་པའི་དོན་བྱེད་ནུས་པ་ཡིན་ཙང་དེ་ལ་སྦྱར་གྱི་རེད། རེད་པ། སྤྱི་དང་བཅས་པའི་གསལ་བ་ལ་བརྡ་སྦྱར་གྱི་རེད། ཞེ་ན། རྗོད་བྱེད་དེ་ཡང་ནི་ཆོས་ཅན། རེད་པ། གསལ་བ་ཁོ་ན་ལ་དངོས་སུ་ཅིའི་ཕྱིར་སྦྱོར་བ་མི་བྱེད་དེ་སྦྱོར་རིགས་པར་ཐལ། དེ་འདྲའི་བརྡ་དེ། ཨ་ནི་སྤྱི་དོན་གཞན་ལ་སྦྱར་དགོས་ཡ་མི་འདུག་སྤྱི་དོན་གཞན་དང་བཅས་པའི་སྒོ་ནས་སྦྱར་དགོས་ཡ་མི་འདུག་ཨ་ནི་གསལ་བ་ཁོ་རང་ཁོ་རང་ལ་སྦྱར་བཞག་ན་འགྲིག་གི་འདུག་ཨ། སྦྱོར་རིགས་པར་ཐལ། སྤྱི་དོན་གཞན་དང་ལྡན་པའི་གསལ་བ་ལ་དངོས་སུ་སྦྱོར་བ་གང་ཞིག་སྤྱི་དོན་གཞན་མི་སྲིད་པའི་ཕྱིར། ད་ཁྱོད་རང་གིས་སྤྱི་དོན་གཞན་དང་ལྡན་པའི་གསལ་བ་ལ་དངོས་སུ་སྦྱོར་ཟེར་ལབ་བསྡད་པ་རེད་མ་གཏོགས། མདོར་ན་གསལ་བ་ཁོ་ན་ལ་སྦྱར་བ་ཁྱབ་པ་རེད། སྤྱི་དོན་གཞན་མི་འདུག་ཡོད་མ་རེད། གལ་ཏེ། དེ་འདྲའི་སྤྱི་མེད་ན་གསལ་བ་མཐའ་ཡས་པའི་ཕྱིར་རེ་རེ་ནས་སྦྱར་དགོས་ན་དེ་མི་ནུས་སོ་ཞེ་ན། ད་ཁོ་རང་གིས་གལ་ཏེ་མཐའ་ཡས་ཕྱིར་འདིར་མཚུངས་ཟེར་ལབ་དུས། གལ་ཏེ་མཐའ་ཡས་ཕྱིར་ཟེར་ལབ་དུས། འོ་དེ་ནི་སྤྱི་དོན་གཞན་ངེས་པར་དུ་དགོས་ཀྱི་རེད་དང་། སྤྱི་དོན་གཞན་མེད་པ་ཡིན་ན་གསལ་བ་མཐའ་ཡས་པ་ཡིན་ཙང་རེ་རེ་ནས་རེ་རེ་ལ་བརྡ་རྒྱག་དགོས་དུས་བརྡ་རྒྱག་ཐུབ་ཀྱི་མ་རེད་པ། རྒྱག་ནུས་ཀྱི་མ་རེད་པ་ལབ་ན། འོ་ན་སྤྱི་ལྡན་གྱི་གསལ་བ་ལ་ཡང་སྦྱོར་མི་ནུས་པར་ཐལ། དེ་ལ་ཡང་མཐའ་ཡས་པ་འདིས་མཚུངས་པའི་ཕྱིར་ཏེ། སྤྱི་ཡིས་གསལ་བ་མང་པོ་མྱོང་བར་བྱེད་མི་ནུས་པའི་ཕྱིར་གསུངས། སྤྱི་ལྡན་གྱི་གསལ་བ་རེད་པ། སྤྱི་དོན་གཞན་དང་ལྡན་པའི་གསལ་བ་ལ་ཡང་ཨ་ནི་བརྡ་རྒྱག་མི་ནུས་པར་ཐལ། དེ་ལ་ཡང་མཐའ་ཡས་པ་འདིས་མཚུངས་པ་རེད། སྤྱི་ལྡན་གྱི་གསལ་བ་ལ་ཡང་མཐའ་ཡས་པ་འདིས་མཚུངས་པ་རེད། ཁྱོད་རང་ཁས་ལེན་ལ། སྤྱི་ཡིས་གསལ་བ་མང་པོ་མྱོང་བར་བྱེད་མི་ནུས་ཟེར་དུས་གསལ་བ་མཐའ་ཡས་པ་དེ་སྤྱི་དོན་གཞན་གཅིག་གིས་ཉུང་ཉུང་བྱས་བྱས་ཡང་གཅིག་འདྲ་པོ་བཟོ་ཐུབ་ཀྱི་མ་རེད་པ། དེ་བྱེད་དུས་སྤྱིར་བཏང་བྱས་པ་ཡིན་ན་ཁོ་ལ་ཕར་རིགས་པ་དེ་འགྲོ་དུ་འགྲོ་གི་རེད་མ་གཏོགས་དངོས་གནས་བྱས་ན་ཁོས་རྒྱུ་མཚན་དེ་འདྲ་བཤད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན་གསལ་བ་གཅིག་ཡོད་པ་དེ་ལ་བརྡ་རྒྱག་ཡོང་དུས་རེད་པ། གསལ་བ་ལ་བརྡ་རྒྱག་ཡོང་དུས་ག་རེ་རེད་ཟེར་ན་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་བརྡ་རྒྱག་ཡོང་དུས་གསལ་བ་བ་ལང་དཀར་ཟལ་ལྟ་བུ་གཅིག་ལ་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་བརྡ་རྒྱག་ཡོང་དུས་བརྡ་ཡི་ཡུལ་ལ་སྤྱི་དོན་གཞན་དུ་སོང་ནས། ཕྱིས་སུ་ནག་སྒུར་ལ་སོགས་པ་ཡང་སྤྱི་དོན་གཞན་དེའི་སྟོབས་ཀྱིས་བ་ལང་ངོ་སྙམ་པའི་བློ་སྐྱེ་གི་རེད་མ་གཏོགས་ནག་སྒུར་ལ་སོགས་པ་ལ་ཨ་ནི་བརྡ་གསར་པ་རེ་རྒྱག་དགོས་ཀྱི་མ་རེད་ཟེར་ནས་ཁོ་རང་ཁས་ལེན་གི་ར། ནང་པ་སངས་རྒྱས་པའི་ལུགས་ལ་ཡང་ཨ་ནི་གཞན་སེལ་ལ་བརྡ་རྒྱག་ཡོང་དུས་གཞན་སེལ་དེའི་སྟོབས་ཀྱིས་ཕྱིས་སུ་ནག་སྒུར་ལ་སོགས་པ་ཡང་བ་ལང་དུ་གོ་ཡོང་གི་རེད་མ་གཏོགས་རེ་རེ་བཞིན་དུ་བརྡ་རྒྱག་དགོས་ན་བརྡ་རྒྱག་མི་ནུས་པ་རེད། རེད་པ། དེ་མཚུངས་པ་རེད་དེ། ཡིན་ན་ཡང་ཁོ་རང་ལ་ཕར་བཏང་དུས་སྤྱི་དོན་གཞན་དེ་ཚད་མས་ཁེགས་ནས་སྤྱི་དོན་གཞན་མེད་པ་གཞི་བཞག་ནས་ཨ་ནི་གསལ་བ་མཐའ་ཡས་པ་དང་ཨ་ནི་ག་ཚོད་སྤྱི་དོན་གཞན་གྱི་དབང་གིས་བརྗོད་པ་ཡིན་ན་ཡང་དེ་མ་ཡིན་རྣམ་པ་བཅད་མེད་པ་ཡིན་ཙང་ཨ་ནི་ཕྱིས་སུ་ནག་སྒུར་ལ་སོགས་པ་དེ་མ་ཡིན་རྣམ་པ་བཅད་པའི་སྒོ་ནས་གོ་མི་ནུས་པ་དེ་ཚད་གྲུབ་གཞན་ནས་སྒྲུབ་དགོས་ཡོད་འགྲོ་དྲན་གྱི་འདུག་མཐའ་ཡས་པ་དང་མཚུངས་པའི་ཕྱིར་ཏེ། གལ་ཏེ་མཐའ་ཡས་ཕྱིར་འདིར་མཚུངས། སྤྱི་ཡིས་གསལ་བ་མང་པོ་མྱོང་བར་བྱེད་མི་ནུས་པའི་ཕྱིར། ད་བཞོ་བཀལ་གྱི་དོན་དེ་བྱེད་པའི་དཀར་ཟལ་དེ་ཟེར་བ་དཀར་ཟལ་དེ། བཞོ་བཀལ་གྱི་དོན་བྱེད་པ་མ་ཡིན་པ་ལས་ལོག་པར་མཚུངས་པའི་གཞན་སེལ་ལ། ཅིས་ན་བརྡ་མ་བྱས་དོན་མེད་པར་བརྡ་ཡི་ཡུལ་དུ་རྟོགས་པར་བྱེད་ཅེས་དྲིས་པས། ད་ཕ། རེད་པ། བཞོ་བཀལ་གྱི་དོན་བྱེད་པའི་དཀར་ཟལ་དེ་ལ། བཞོ་བཀལ་གྱི་དོན་བྱེད་པ་མ་ཡིན་པ་ལས་ལོག་པར་མཚུངས་པའི་གཞན་སེལ་འམ། ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པའི་ཨ་ནི་གཞན་སེལ་དེ་ལ་ཨ་ནི་བརྡ་མ་བྱས། ཁྱོད་རང་གིས་བརྡ་རྒྱག་དགོས་ཀྱི་རེད་པ། དེ་བརྡ་མ་བྱས་པ་བྱས། བརྡ་ཡི་ཡུལ་ལ་དེ་མ་ཤར་བ་བྱས་ནས་དོན་མེད་པ་ཕ་གི་སྤྱི་དོན་གཞན་དེ་འདྲའི་སྤྱི་དོན་གཞན་དེ་འདྲའི་མེད་པ་ཅིག་ལ་ཡང་བརྡ་ཡི་ཡུལ་དུ་ཨ་ནི་ཁྱོད་རང་གིས་ཁས་ལེན་ནས་ག་རེ་བྱེད་ག་རྟོགས་པར་བྱེད་ཅེས་དྲིས་པས། རང་དབང་མེད་ཕྱིར་དེ་ལྡན་མིན། ཞེས་པའི་ཉེས་པ་མཚུངས་པའི་ཕྱིར་ཁས་མི་ལེན་ནོ་ཞེ་ན། འོ་དེ་ཨ་ནི། སློབ་དཔོན་ཕྱོགས་གླང་གིས་གཞོན་ནུ་མ་ལོན་ལ་སྐྱོན་བརྗོད་ཡོང་དུས་སྤྱི་དོན་གཞན་བརྡ་ཡི་ཡུལ་དུ་ཁས་བླངས་པ་ཡིན་ན། རེད་པ། ཤིང་གི་གསལ་བ་རྣམས་ལ་ཨ་ནི་སྤྱི་དོན་གཞན་དང་ལྡན་པའི་སྒོ་ནས་ཤིང་ཞེས་བརྡ་སྦྱོར་བ་ཡིན་ན་ཨ་ནི། དངོས་མིང་དུ་མི་འཇུག་པར་ཐལ་བ། བཏགས་མིང་དུ་འཇུག་པར་ཐལ་བ། ཨ་ནི་གཞི་མཐུན་མི་སྲིད་པར་ཐལ་བའི་ཉེས་པ་གསུམ་བཏང་བ་ནང་བཞིན། ཨ་ནི་ད་ལྟ་འདི་ལ་ཡང་གཞན་སེལ་ལ་བརྡ་སྦྱར་བ་ཡིན་ན་ལྡོག་པ་ཆིག་རྐྱང་སྤྱི་དང་ལྡོག་པ་ཉིས་ཚོགས་ཀྱི་བྱེ་བྲག་ལ་སོགས་པ་གཉིས་སྦྱར་ནས་གང་ཅི་ལྡོག་པ་ཆིག་རྐྱང་གི་སྤྱི་དེ་ཨ་ནི། གསལ་བ་དང་རྫས་ཐ་དད་དང་ཐ་དད་མ་ཡིན་པ་རྟགས་ཀྱི་ཡི་གེ་སྒང་ལ་ཡོད་པ། འོ་དེ་ནང་བཞིན་བྱས་ནས་རྟགས་ཡོང་དུས་གང་ཅི་ཉེས་པ་དེ་ཨ་ནི་རང་དབང་མེད་ཕྱིར་དེ་ལྡན་ཕྱིར་ཟེར་ཡག་གི་ཉེས་པ་དེ་མཚུངས་ཡོང་གི་འདུག་དོན་དག་སྤྱི་དོན་གཞན་ལ་ཨ་ནི་གཞན་སེལ་གྱི་མིང་གིས་བཏགས་བཞག་སེལ་བའི་མིང་གིས་བཏགས་ནས་བསྟན་པ་རེད་ཞེས་མ་གཏོགས་དོན་དག་དེ་ཨ་ནི་ཉེས་པ་མཚུངས་པ་དེ་རེད་བཞག་ཟེར་ལབ་ནས་ཚུར་ལབ་ཡོང་དུས། དེ་གིས་ངས་ཨ་ནི་ཁས་ལེན་གྱི་མེད། ད་དེ་མཁས་གྲུབ་རིན་པོ་ཆེ་གིས་གསུངས་ན་ཨ་ནི་གདམ་ཁ་བྱས་བཞག་ཡོད་རེད། ཨ་ནི། སྤྱི་དོན་གཞན་བརྡ་ཡི་ཡུལ་དུ་བྱས་ན་ཡང་སྐྱོན་འདུག་ཨ་ནི། གཞན་སེལ་བརྡ་ཡི་ཡུལ་དུ་བྱས་ན་ཡང་སྐྱོན་འདུག་དེ་ཡིན་ཙང་ཉེས་པ་མཚུངས་པ་ལ་ཉེས་པ་མཚུངས་པའི་དོན་གཅིག་ལ་ཨ་ནི་ངས་སྤྱི་དོན་གཞན་ཁས་ལེན་གྱི་ཡིན་ཟེར་གདམ་གྱི་ཡིན་ཟེར་ཡག་སོ་འདྲ་པོ་ཞིག་འོ་འདུག་སེ་བྱས་བཞག་ཡོད་རེད། ཁས་མི་ལེན་ནོ་ཞེ་ན། ཉེས་པ་མི་མཚུངས་མོད། ཉེས་པ་མཚུངས་ཀྱི་མ་རེད་གསུངས། མཚུངས་སུ་ཆུག་ཀྱང་སླ་སྟེ་ཉེས་པ་མཚུངས་མི་མཚུངས་ཀྱི་དཔྱད་པ་རེ་ཞིག་ཞོག་ཅིག་ཅེས་པའི་དོན་ཏོ། ད་གལ་སྲིད་ཉེས་པ་མཚུངས་པའི་དབང་དུ་བཏང་ན་ཡང་ལས་སླ་པོ་རེད། ད་ཉེས་པ་མཚུངས་མི་མཚུངས་ཀྱི་དཔྱད་པ་དེ་ཨ་ལས་ད་ལྟ་བཞག་དང་། རེད་པ། ཞོག་ཅིག་ཅེས་པའི་དོན་ཏོ། ཉེས་པ་མཚུངས་ཀྱང་སླ་སྟེ། རེད་པ། སླ་སྟེ་ཟེར་དུས་རུང་བ་དང་ཆོག་པའི་དོན་ཡིན་པ་རེད། རེད་པ། ཉེས་པ་མཚུངས་ཀྱང་རུང་སྟེ་ཟེར་བ་རེད། ཉེས་པ་མཚུངས་རུང་ཟེར་ད་ང་ཚོ་སྐད་ཆ་བཤད་སྟངས་ཅིག་ཡོད་རེད་པ། ཉེས་པ་མཚུངས་ན་ཡང་ཟེར་ད་མཚུངས་རུང་། མཚུངས་སུ་ཆུག་ཀྱང་། རིགས་དོན་གཞན་མི་དགོས་པར་ཐལ་ད། རེད་བ། རིགས་དོན་གཞན་ཟེར་དུས་སྤྱི་དོན་གཞན་མི་དགོས་པར་ཐལ། སླ་སྟེ་རིགས་གཞན་མི་དགོས་སོ་གསུངས་རེད་བ། རིགས་དོན་གཞན་མི་དགོས་པར་ཐལ། གཞན་སེལ་ཁས་བླངས་ན་རིགས་དོན་གཞན་ཁས་བླངས་པ་ལ་དགོས་པ་མེད། གཞན་སེལ་ཁས་མི་ལེན་ན། རིགས་དོན་གཞན་ཁས་བླངས་ཀྱང་དོན་གོ་བའི་ནུས་པ་མེད་པའི་ཕྱིར། རེད་པ། གཞན་སེལ་ཁས་བླངས་པ་ཡིན་ན། ཨ་ནི་རིགས་དོན་གཞན་སྤྱི་དོན་གཞན་ཁས་བླངས་པ་ལ་དགོས་པ་ཡོད་མ་རེད། གཞན་སེལ་ལ་བརྡ་སྦྱར་ནས་ཕྱིས་སུ་ཨ་ནི་ཐ་སྙད་ཀྱི་དུས་སུ་དོན་གོ་བ་བྱེད་ཐུབ་ཀྱི་རེད། གལ་སྲིད་ཁྱོད་རང་གིས་གཞན་སེལ་ཁས་ལེན་གྱི་མེད་པ་ཡིན་ན་ནི་རིགས་དོན་གཞན་ཁས་བླངས་ཀྱང་དོན་གོ་ཐུབ་ཀྱི་མ་རེད། ད་འདིའི་རིགས་པ་འདི་གཙོ་བོ་དེ་མ་གི་རྟོག་པ་འཕེན་ཚུལ་ཁ་ཐུག་སླེབས་ཡོང་གི་རེད། རྟོག་པ་འཕེན་ཚུལ་ཁ་ཐུག་གི་རིགས་པ་དེ་ཡ་ཤིང་འཛིན་རྟོག་པ་དང་བརྡ་ཡུལ་དང་གཞན་སེལ་དེ་ཚོའི་ཁ་ཐུག་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི། དཔེར་ན། རེད་བ། བ་ལང་ཞེས་པའི་ཨ་ནི། བརྡ་སྦྱར་བ་ལ་བརྟེན་ནས་བརྡ་སྦྱར་ཡོང་དུས་བ་ལང་མ་ཡིན་པ་ལས་རྣམ་པ་བཅད་ཀྱིས་བ་ལང་ཡིན་པ་བརྗོད་ཀྱི་མེད་ན། རེད་བ། ཨ་ནི་ཤིང་ཞེས་སྒྲ་བརྗོད་ཡོང་དུས་ཤིང་མ་ཡིན་བཅད་ནས་ཤིང་ལ་མི་འཇུག་པ་ཐལ་གྱི་རེད། ཤིང་ཞེས་པའི་སྒྲ་དེ་ཤིང་མ་ཡིན་བཅད་ནས་ཤིང་ལ་མི་འཇུག་པ་དེ་དཔེ་ག་རེ་གི་ཐོག་ནས་བསྒྲུབས་ཡོད་རེད་ཟེར་ལབ་ན། ཤིང་ཞེས་སྒྲ་བརྗོད་པ་ལ་བརྟེན་ནས་ཤིང་གི་ཁྱད་པར་སེང་ལྡེང་ལྟ་བུ་སྤངས་ཀྱིས་ཤིང་གི་ཁྱད་པར་ཤ་བ་ལྟ་བུ་ལ་འཇུག་གི་མི་འདུག་བ། དེ་མི་འཇུག་པ་དེ་སེང་ལྡེང་སྤངས་ནས་ཤ་བ་ལ་མི་འཇུག་པ་དེ་ཤ་བ་མ་ཡིན་པ་རྣམ་པ་མ་བཅད་པ་ཡིན་ཙང་རེད་མ་གཏོགས་གཞན་རྒྱུ་མཚན་ཡོད་མ་རེད། བརྡ་རྒྱག་སྟངས་འདྲ་བོ་དེ་ལ་ཡ། འདི་བ་ལང་རེད་ཞེས་པ་ལྟ་བུ་དང་། འདི་བ་ལང་འདི་ཁོ་ན་བ་ལང་རེད་ཞེས་པ་ལྟ་བུའི་གཞན་ལྡན་རྣམ་གཅོད་ཀྱི་སྒྲ་རྒྱག་སྟངས་དང་རང་ལྡན་རྣམ་གཅོད་ག་ས་མི་ལྡན་རྣམ་གཅོད་ཀྱི་སྒྲ་རྒྱག་སྟངས་གཉིས་ལ་ཡོད་མ་རེད། མི་ལྡན་རྣམ་གཅོད་ཀྱི་སྒྲ་རྒྱག་ན་གཞན་ལྡན་རྣམ་གཅོད་ཀྱི་སྒྲ་རྒྱག་ན་གང་ཞིག་ཀྱང་ཨ་ནི། འདི་ཤིང་ཡིན། འདི་ཁོ་ན་ཤིང་ཡིན། འདི་བ་ལང་ཡིན། འདི་ཁོ་ན་བ་ལང་ཡིན་ཞེས་པའི་བརྡ་རྒྱག་ཚུལ་གཉིས་ལ་ཡོད་མ་རེད། དེ་གང་ཞིག་ཀྱང་དེ་མ་ཡིན་རྣམ་པ་མ་བཅད་ན་ཨ་ནི་དོན་ཁོ་རང་གོ་ཐུབ་ཀྱི་མ་རེད། འོ་འདུག་ཟེར་ནས་མ་གི་རིགས་པ་ཞིག་བཏང་ཡོད་རེད། དེའི་རིགས་པ་དེ་ཡར་འཁྱེར་ན་ཡག་པོ་ཡོད་རེད། དེ་ཁས་མི་ལེན་ན་ཅིག་ཤོས་ཁས་བླངས་ཀྱང་དོན་གོ་བའི་ནུས་པ་ཡོད་མ་རེད། འོ་འདུག་ཟེར་བྱས། དེ་གིས་སྤྱི་དང་བཅས་པའི་གསལ་བ་བརྡ་ཡི་ཡུལ་དུ་མི་རུང་བ་དེ་ཁ་ཐུག་དེ་བྱས། ད་གཉིས་པ་ནི་གསུང་བ་དེ་གཞན་སེལ་བརྡ་ཡི་ཡུལ་དུ་གྲུབ་པ། རེད་པ། དེ་ལ་ཡ། ཨ་ནི་རང་ལུགས་ཀྱི་ད་གཞན་སེལ་བརྡ་ཡི་ཡུལ་དུ་གྲུབ་པ་དེ་ལ། རང་གི་ཐུན་མོང་མ་ཡིན་པའི་སྒྲ་བརྗོད་པ་ལ་རྣམ་གཅོད་ཀྱི་དགོས་པ་ཡོད་དེ། ནོག་སོགས་དེ་དང་ལྡན་པ་ལས་གཞན་པ་ཡོངས་སུ་སྤངས་ནས། གོང་བུ་དེ་ལ་ཐུན་མོང་མ་ཡིན་པ་འཇུག་པར་འགྱུར་བའི་ཆེད་ཡིན་པའི་ཕྱིར། རེད་པ། ད་འདི་ལ། རྩ་བ་ཞེ་ན། དེ་ལས་གཞན་པ་ཡོངས་སྤངས་ནས། འབྱུང་འགྱུར་ཞེས་ནི་སྒྲ་བརྗོད་དེ། དེ་ཡིས་དེ་དག་རྣམས་ལས་ནི། མི་བསྐྱོད་ན་ནི་དེ་ཅི་ལྟ། འོ་དེ། གལ་ཏེ་འདི་ལ་རྣམ་གཅོད་ཡོད། སྒྲ་རྣམས་འགུགས་པ་དེ་ཙམ་དུ། ཟད་པ་མེད་རྣམས་བྱེད་ལ་དེ། སྤྱི་གཞན་གྱིས་ནི་ཅི་ཞིག་བྱ། དེ་བར་དུ་ཡིན་འགྲོ། སྤྱི་གཞན་གྱིས་ནི་ཅི་ཞིག་བྱ། དེ་ཟེར་དུས་གོང་ལ། ག་རེ་རེད་ཟེར་ན། སྒྲ་བརྗོད་པ་ལ་ཟེར་དུས་ད་དེ་ལ། ཨ་ནི་དཀར་ཟལ་ལ་བ་ལང་ཞེས་པའི་བརྡ་སྦྱར་བ་ལ་རྣམ་གཅོད་ཀྱི་ཐང་གའི་ཡོངས་གཅོད་ཀྱི་དགོས་པ་ཐང་གའི་བཤད་ཚར་རེད། ད་རྣམ་གཅོད་ཀྱི་དགོས་པ་ག་རེ་ཡོད་རེད་ཟེར་ལབ་ན། ནོག་སོགས་དེ་དང་ལྡན་པ་ལས་གཞན་པ་ཡོངས་སུ་སྤངས་ནས་ཟེར་དུས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ཡོངས་སུ་སྤངས་ནས་གོང་བུ་དེ་ལ་ནོག་སོགས་འདུས་པའི་གོང་བུ་ཡིན་པ་རེད་པ། ཐུན་མོང་མ་ཡིན་པ་འཇུག་པར་འགྱུར་བའི་ཆེད་རེད། དོན་དག་དེ་ལ་རྣམ་པ་ག་རེ་བཅད་དགོས་རེད་ཟེར་ན། ནོག་སོགས་འདུས་པའི་གོང་བུ་མ་ཡིན་པ་དེ་རྣམ་པར་བཅད་ནས། ཡོངས་གཅོད་ལ་ག་རེ་གྲུབ་དགོས་རེད་ཟེར་ན། ཨ་ནི་བཞོ་བཀལ་དོན་གཉེར་གྱི་སྐྱེས་བུའི་དོན་དུ་གཉེར་བའི་ཨ་ནི་བཞོ་བཀལ་ལ་སོགས་པའི་དོན་བྱེད་པ་ནུས་པའི་ནོག་སོགས་འདུས་པའི་གོང་བུ་དེ་ཨ་ནི་གོ་བར་བྱ་བའི་ཆེད་དུ་རེད། འོ་འདུག་ཟེར་དུས་རྣམ་གཅོད་དང་ཡོངས་གཅོད་གཉིས་ཁྱད་ཡིན་པའི་ཕྱིར། ཀྱང་གི་སྒྲས་སྔར་བསྟན་པའི་ཡོངས་གཅོད་ཀྱི་དགོས་པ་སྡུད་དོ། འོ་དེ་ཀྱང་སྒྲ་འདི་གིས། འདི་རེད་པ། དེ་ལས་གཞན་པ་ཡོངས་སྤངས་ནས། འབྱུང་འགྱུར་ཞེས་ཀྱང་སྒྲ་བརྗོད་དེ་ཟེར་ལ་དེ་ཀྱང་སྒྲ་དེ་གིས། ཀྱང་སྒྲ་འདི་གིས་སྔར་བཤད་པའི་ཡོངས་གཅོད་ཀྱི་དགོས་པ་སྡུད་སྟངས་འདྲ་བོ་དེ། དགོས་པ་ཡོངས་གཅོད་ཀྱི་དགོས་པ་དེ་དེའི་ཆེད་དུ་རེད་པ། ཡོངས་གཅོད་ཀྱི་དགོས་པ་དེ་སྒྲུབ་པའི་ཆེད་དུ་བརྡ་སྦྱར་བ་མ་ཟད། རྣམ་གཅོད་ཀྱི་དགོས་པ་འདི་སྒྲུབ་པའི་ཆེད་དུ་ཡང་བརྡ་སྦྱར། ཟེར་ཡག་གསུངས་འདྲ་བོ་ཅིག་རེད་པ། ཨ་ནི་དགོས་པ་དེའི་ཆེད་དུ་བརྡ་སྦྱར་བ་མ་ཟད་དགོས་པ་འདིའི་ཆེད་དུ་ཡང་བརྡ་སྦྱར་གསུངས། འོ་འདུག་གསུང་གི་ཡོད་རེད། ཀྱང་གི་སྒྲས་སྔར་བསྟན་པའི་ཡོངས་གཅོད་ཀྱི་དགོས་པ་སྡུད་དོ། བརྡ་སྦྱར་བའི་དགོས་པ་དེ་ལྟ་ཡིན་པ་ལ་བ་ལང་ཞེས་པའི་སྒྲ་ལ་བརྟེན་ནས་བ་ལང་མ་ཡིན་པ་གཅོད་དང་མི་གཅོད། ད་བརྡ་སྦྱར་བའི་ཨ་ནི་བརྡ་སྦྱར་བའི་དགོས་པ་ལ་རྣམ་གཅོད་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཡོད་པ་ཡིན་པ་ལ། བ་ལང་ཞེས་པའི་སྒྲ་ལ་བརྟེན་ནས་བ་ལང་མ་ཡིན་པ་གཅོད་ཀྱི་རེད་གཅོད་ཀྱི་མ་རེད། གལ་ཏེ། སྒྲ་དེ་ཡིས་བ་ལང་མ་ཡིན་པ་དེ་དག་རྣམས་ལས་བ་ལང་འདི་ཐུན་མོང་མ་ཡིན་པ་ཡོངས་སུ་མི་གཅོད་ན། རེད་པ། བ་ལང་མ་ཡིན་པ་དེ་དག་རྣམས་ལས་བ་ལང་འདི་ཐུན་མོང་མ་ཡིན་པ་ཡོངས་སུ་མི་གཅོད་ན་ཟེར་དུས། བ་ལང་མ་ཡིན་པ་དེ་དག་རྣམས་ལས་བ་ལང་འདི་རེད་ཟེར་ནས་བ་ལང་དེ་ཐུན་མོང་མ་ཡིན་པ་ཡོངས་སུ་མི་གཅོད་ཨམ། བརྗོད་པར་མི་བྱེད་པ་དང་རྟོགས་པར་མི་བྱེད་ན། གོ་བར་མི་བྱེད་ན་ཨ་ནི་བརྡ་སྦྱར་བའི་དགོས་པ་ཇི་ལྟར་ཡོད་དེ་མེད་པར་ཐལ་ཟེར་རེད་པ། བརྡ་སྦྱར་བའི་ཡོངས་གཅོད་ཀྱི་དགོས་པ་དང་རྣམ་གཅོད་ཀྱི་དགོས་པ་གཉིས་བཞག་ནས། ཡོངས་གཅོད་ཀྱི་དགོས་པ་གྲུབ་ཀྱི་ཡོད་མ་རེད། བ་ལང་དེ་ཐུན་མོང་མ་ཡིན་པ་ཡོངས་སུ་མི་གཅོད་ན་ཡོངས་གཅོད་ཀྱི་དགོས་པ་གྲུབ་ཀྱི་ཡོད་མ་རེད། ཨ་ནི་རྣམ་གཅོད་ཀྱི་དགོས་པ་དེ་མ་ཡིན་རྣམ་པར་བཅད་པ་མི་བྱེད་ན་རྣམ་གཅོད་ཀྱི་དགོས་པ་ཡང་མེད་པ་ཡིན་ཙང་དགོས་པ་ཇི་ལྟར་ཡོད་དེ་མེད་པར་ཐལ། དེ་མ་ཡིན་རྣམ་པར་བཅད་པ་དང་། བ་ལང་མ་ཡིན་པ་རྣམ་པར་བཅད་པ་དང་། བ་ལང་ཡིན་པ་ཡོངས་སུ་གཅོད་པ་མི་བྱེད་པའི་ཕྱིར། རྣམ་གཅོད་དང་ཡོངས་གཅོད་ཀྱི་དགོས་པ་གཉིས་ཀ་མེད་པ་ཡིན་ན་དགོས་པ་མེད་པའི་སྒྲ་ཞིག་ཆགས་པ་ཡིན་ཙང་སྒྲ་སྦྱར་བའི་དགོས་པ་མི་འདུག་གལ་ཏེ། སྒྲ་འདི་ལ་བ་ལང་མ་ཡིན་པ་རྣམ་པར་གཅོད་ཅིང་། བ་ལང་མ་ཡིན་པ་ལས་ལོག་པ་ཡོངས་སུ་གཅོད་པའི་ནུས་པ་ཡོད་དོ་ཞེ་ན། ཡོད་ན། ད་སྤྱི་གཞན་གྱིས་ནི་ཅི་ཞིག་བྱ་ཟེར་བ། བརྡ་སྦྱོར་བའི་སྐབས་དེ་ཁྱེད་ལ་སྤྱི་དོན་གཞན་གྱིས་ཅི་ཞིག་བྱ་སྟེ་དགོས་པ་མེད་པར་ཐལ། སྒྲ་ཡི་དེ་མ་ཡིན་རྣམ་པར་བཅད་པ་གང་ཞིག་སྒྲ་རྣམས་སྦྱར་བའི་དགོས་པ་དེ་མ་ཡིན་རྣམ་པར་བཅད་ནས་དོན་དེ་ཐུན་མོང་མ་ཡིན་པ་གོ་བ་དེ་ཙམ་དུ་ཟད་པ་མིན་ན་དེ་ཟད་པའི་ཕྱིར། རེད་པ། སྒྲ་སྦྱར་བའི་དགོས་པ་དེ་རང་མ་ཡིན་པ་རྣམ་པར་བཅད། རང་ཉིད་ཨ་ནི་གང་བརྗོད་ས་གི་གང་ཟག་དེ་གི་བློ་ཡུལ་དུ་གོ་བར་བྱེད་པའམ་བསྐྲུན་པར་བྱེད་པ་ཅིག་ལ་གོ་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་ཁྱོད་རང་ལྟར་ན་ད་སྤྱི་དོན་གཞན་དགོས་ཡ་མི་འདུག་བ། སྒྲ་ཡི་དེ་མ་ཡིན་རྣམ་པར་བཅད་ཀྱི་ཡོད་རེད། དེ་མ་ཡིན་པ་རྣམ་པར་བཅད་ཅིང་དེ་མ་ཡིན་པ་ལས་ལོག་པ་ཡོངས་སུ་གོ་བར་བྱེད་ཀྱི་ཡོད་རེད། དེ་ཡིན་ཙང་སྒྲ་རྣམས་སྦྱར་བའི་དགོས་པ་དེ་མ་ཡིན་བཅད་ནས་དེ་ཐུན་མོང་མ་ཡིན་པ་གོ་བ་དེ་ཙམ་དུ་ཟད་པ་ཡིན་ཙང་ད་ག་རང་འགྲིག་ཚར་དུས་གོང་ད་དེའི་ཆེད་དུ་ལ་ཡང་བསྐྱར་སྤྱི་དོན་གཞན་ཟེར་ཡ་ཅིག་དགོས་ཡ་མི་འདུག་བ། མིན་ན་ཟད་པའི་ཕྱིར་གསུངས་རྒྱུ་ཅི། དེ་གིས་གཞན་སེལ་བརྡ་ཡི་ཡུལ་དུ་གྲུབ་པ། ད་དེའི་འོ་དེ་ལ་གསུམ་པ་ནི་ཡིན་གསུང་ཡ་དེ་ལ། སྤྱི་དོན་གཞན་བཀག་པ་མི་འཐད་པའི་རྩོད་སྤོང་རེད། རེད་པ། གསུམ་པ། སྤྱི་དོན་གཞན་བཀག་པ་མི་འཐད་པའི་རྩོད་སྤོང་། དེ་ལ་ཡང་ས་བཅད་གསུམ་བྱས་ནས་སྤྱི་དོན་གཞན་མེད་ན་ངོ་ཤེས་ཀྱི་བློ་མི་འཐད་པ་སྤངས་པ་དང་། སྤྱི་འཛིན་སྤྱི་ལས་སྐྱེ་བ་དགག་པ། སྤྱི་སྒྲ་དོན་ལ་མི་སླུ་བ་བསྟན་པ་གསུམ་བྱས། དང་པོ་སྤྱི་དོན་གཞན་མེད་ན་ངོ་ཤེས་ཀྱི་བློ་མི་འཐད་པ་སྤངས་པ་དེ་ལ་དང་པོ་ནི། ད་དེ་ལ། རེད་པ། རྩ་བ་ཞེ་ན། གསལ་བ་རྣམས་ནི་ཐ་དད་ཀྱང་། བྱ་བ་དེ་དང་དེ་བྱེད་པའི། དོན་རྣམས་མཐོང་ནས་གཞན་མཐོང་ཡང་། དེ་ལས་གཞན་པ་དང་གཞན་དང་བྲལ་བ་ཡི། ཡུལ་ཅན་གྱི་ནི་སྒྲ་རྣམས་ཀྱིས། ལྷན་ཅིག་སྦྱར་ནས་ངོ་ཤེས་བྱེད། དེ་རེད་པ། དེ་ལ་ཡང་འགྲེལ་པ་བྱེད་དུས་གོང་ལ་དང་པོ་ནི། སྔ་ཕྱི་གཅིག་ཏུ་ངོ་ཤེས་པ་མི་སྲིད་པར་ཐལ། རེད་པ། ད་སྔས་མ་མི་གཅིག་ཐུག་དེ་གཉིས་འགྲིག་པོ་ཆགས། ཨ་ནི་རྗེས་སུ་ད་ལྟ་མཐོང་ཡོང་དུས་གོང་ལ་ཨ་ནི་སྔས་མ་ཐུག་རྒྱུ་དེ་དྲན་པའི་དབང་གིས་ད་ལྟ་ཡང་ཨ་ནི་བའི་ངོ་ཤེས་པ་དེ་མི་སྲིད་པར་ཐལ། སྔ་ཕྱི་ཕན་ཚུན་རྗེས་སུ་མི་འགྲོ། རེད་པ། སྔས་མ་དེ་ད་ལྟ་དེ་དང་ད་ལྟ་དེ་སྔས་མ་དེ་གི་ཕན་ཚུན་རྗེས་སུ་འགྲོ་གི་མི་འདུག་བ། གཅིག་གཅིག་མ་རེད་བ་ཟེར་གོ་དོན་དག་རྗེས་སུ་འགྲོ་བའི་སྤྱི་དོན་གཞན་ཡང་མེད་པའི་ཕྱིར། དེ་གཉིས་ལ་ཨ་ནི་ཁྱད་པར་མེད་པར་རྗེས་སུ་འགྲོ་བའི་སྤྱི་དོན་གཞན་ཅིག་མེད་པ་ཡིན་ཙང་ད་སྔ་མ་དེ་མཐོང་ཅིག་ཕྱིས་སུ་ད་ལྟ་འདི་མཐོང་ཡོང་དུས་ཡང་བསྐྱར་དྲན་པ་དེ་སྤྱི་དོན་གཞན་འདྲ་བོ་གཅིག་གི་དབང་གིས་མ་དྲན་པ་ཡིན་ན་ད་དྲན་སྟངས་མི་འདུག་བ། མེད་པའི་ཕྱིར་ཞེ་ན། ད་དེ་ལས་གཞན་དང་བྲལ་བ་ཡིས་གསུངས། རྩ་བ་འདི་ན་གསུངས་ཡོང་དུས། ཕྱིར་སྐྱོབ་པའི་བྱ་བ་བྱེད་པ་དེ་ལས་གཞན་པ་དང་བྲལ་བ་ཡིས། ཡུལ་ཅན་ནང་གི་སྒྲ་རྟོག་རྣམས་ཀྱི་ཆོས་ཅན། རེད་པ། ཕན་ཚུན་བུམ་པ་འཛིན་པའི་རྟོག་པ་སྒྲ་རྟོག་རྣམས་ཀྱི། གསལ་བ་སྔ་ཕྱི་རྣམས་རྫས་ཐ་དད་ཅིང་། སྤྱི་དོན་གཞན་མེད་ཀྱང་། སྔ་ཕྱི་གཅིག་ཏུ་སྦྱར་ནས་དེ་ཉིད་འདིའོ་ཞེས་ངོ་ཤེས་པར་བྱེད་པའི་རྒྱུ་མཚན་ཡོད་དེ། ཨ་ནི། སྔས་མ་ལོ་སྔ་མའི་ནང་ལ་ཡ་བུམ་པ་ཞིག་བརྡུངས་ནས་སོ་སོའི་བུམ་པ་དེ་ཨ་ནི་མིག་མཐོང་ལག་པས་ཟིན་ཨ་ནི་ཚོར་སྣང་ཐང་ཅིག་བསྡད་ཡོད་རེད། དེའི་རྗེས་སུ་དེ་འདྲ་བའི་རྟོག་པ་ཡང་སྐྱེ་གི་ཡོད་རེད། ད་ད་ལོ་དེ་འདྲའི་བུམ་པ་དེ་བུམ་པ་མང་པོ་ཅིག་གི་ནང་ནས་ན་ནིང་གི་བུམ་པ་དེ་ག་གི་རེད་ཟེར་ལབ་དུས་ད་ལོ་འོ་འདི་རེད་ཟེར་ལབ་བྱས་ལམ་སང་ངོ་ཤེས་པ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་ཨ་ནི་ཁ་ཅིག་གིས་ཟེར་ན་ཨ་ནི་དེ་འདྲའི་བྱེད་ཐུབ་ཡ་མི་འདུག་སྤྱི་དོན་གཞན་མི་འདུག་ཟེར་ལབ་དུས་རང་ལུགས་ལ་ཟེར་ན་ཕྱིར་སྐྱོབ་པའི་དོན་བྱེད་པ་དང་ཨ་ནི་བྱེད་པ་ལས་གཞན་པ་དང་བྲལ་བ་ཡིན་ཟེར་ལབ་དུས་ཕྱིར་སྐྱོབ་པའི་དོན་མི་བྱེད་པ་དང་བྲལ་ནས་ཕྱིར་སྐྱོབ་པའི་དོན་བྱེད་པའི་བུམ་པ་འཛིན་པའི་ནང་གི་སྒྲ་རྟོག་རྣམས་ཆོས་ཅན། རེད་པ། གསལ་བ་སྔ་ཕྱི་ཨ་ནི་རྫས་ཐ་དད་ཅིང་ཟེར་ལབ་དུས་ན་ནིང་གི་བུམ་པ་དེ་དང་ད་ལོའི་གི་ཁོའི་རྒྱུན་ཕྱི་མ་ད་ལོའི་གི་བུམ་པ་དེ་གཉིས་རྫས་ཐ་དད་རེད། དེ་གཉིས་ལ་ཁྱད་པར་མེད་པར་རྗེས་སུ་འགྲོ་བའི་སྤྱི་དོན་གཞན་ཡོད་མ་རེད། ཡིན་ན་ཡང་སྔ་ཕྱི་ལྷན་ཅིག་ཏུ་སྦྱར་ནས་དེ་ཉིད་འདིའོ་ཟེར་ལབ་དུས་འོ་ན་ནིང་དེ་འདི་རེད་དང་ཟེར་ལབ་བྱས་ཨ་ནི་ངོ་ཤེས་པ་བྱེད་ཀྱི་ཡོད་རེད། བྱེད་པའི་རྒྱུ་མཚན་ཡོད་དེ། ཕྱིར་སྐྱོབ་པའི་བྱ་བ་དེ་དང་དེ་བྱེད་པའི་བུམ་པའི་དོན་སྔ་མ་རྣམས་མཐོང་ནས། དེ་ལས་རིགས་འདྲ་གཞན་མཐོང་ཡང་རྟག་འཛིན་གྱི་བག་ཆགས་ཀྱི་དབང་གིས་སྔ་ཕྱི་གཅིག་ཏུ་སྦྱོར་བའི་ཕྱིར། རེད་པ། ད་ཕྱིར་སྐྱོབ་པའི་བྱ་བ་དེ་དང་དེ་བྱེད་པའི་བུམ་པའི་དོན་སྔ་མ་རྣམས་མཐོང་ནས་ལབ་དུས་ཕྱིར་སྐྱོབ་པའི་དོན་བྱེད་པ་མ་ཡིན་པ་ལས་ལོག་པ། ཕྱིར་སྐྱོབ་པའི་དོན་མི་བྱེད་པ་དེ་སྤངས་ཀྱིས་ཕྱིར་སྐྱོབ་པའི་དོན་བྱེད་པ་ཡིན་པ་རིགས་འདྲ་བ་དེ་མཐོང་། རེད་པ། མཐོང་ནས་དེས་མ་ཚད་སྔར་གྱི་བུམ་པ་མཐོང་བའི་ཨ་ནི་དྲན་ཤེས་ལས་དེ་སྔར་གྱི་བུམ་པར་མཐོང་བའི་སྐབས་ཀྱི་བུམ་པ་མཐོང་ཡོང་དུས་གོང་ལ་གང་མཐོང་བ་དེ་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་ཉམས་སུ་ཡང་མྱོང་། ཕྱིས་སུ་ཨ་ནི་རྟག་འཛིན་གྱི་དབང་གིས་སྔར་གྱི་དེ་འདིའོ་སྙམ་དུ་རྟག་འཛིན་གྱི་དབང་གིས་ཨ་ནི་དེ་བྱེད་ཀྱི་རེད། རྟག་འཛིན་གྱི་བག་ཆགས་ཀྱི་དབང་གིས་སྔ་མ་དེ་ད་ག་རང་འདི་རེད་ཟེར་བཟོ་འདྲ་བོ་ཅིག་ཨ་ནི་སྔ་ཕྱི་གཅིག་ཏུ་མཚམས་སྦྱོར་བ་བྱེད་ཀྱི་རེད་མ་གཏོགས་དེ་ལ་ཡང་སྤྱི་དོན་གཞན་གྱི་དབང་གིས་མ་རེད། ད་འདི་ལ་གཙོ་བོ་ཨ་ནི་ཕྱིར་སྐྱོབ་པའི་དོན་མི་བྱེད་པ་དེ་སྤངས་ཀྱིས་ཕྱིར་སྐྱོབ་པའི་དོན་བྱེད་པ་ཡོངས་སུ་རྟོགས་པའི་རྒྱུ་མཚན་དང་། ཨ་ནི་དེ་འདི་རེད་ཟེར་ཡ་དེ་འདི་བུམ་པ་རེད་ཟེར་ལབ་ཤེས་ཡ་དེ་ད་ལྟ་བརྡ་སྦྱར་བ་དེའི་དབང་གིས་བྱས། སྔར་གྱི་དེ་འདི་རེད་ཟེར་ལབ་ནས་ལབ་ཡོང་ཡ་དེ་རྟག་འཛིན་གྱི་བག་ཆགས་ཀྱི་དབང་གིས་བྱས་རེད་པ། འོ་འདུག་ཟེར་དུས་སྔ་ཕྱི་གཅིག་ཏུ་སྦྱོར་བའི་ཕྱིར་གསུངས་རྒྱུ་ཅིག། དེ་གིས་ངོ་ཤེས་ཀྱི་བློ་མི་འཐད་པ་སྤངས་པ་དེ་རེད། སྤྱི་དོན་གཞན་མེད་ན་ངོ་ཤེས་ཀྱི་བློ་སྐྱེ་ཆོག་གི་རེད། ངོ་ཤེས་ཀྱི་བློ་སྐྱེ་ཡ་དེ་སྔར་གྱི་དེ་འདི་རེད་ཟེར་ཡ་འདྲ་པོ་དང་ལབ་ཡ་དེ་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་གྱི་བག་ཆགས་ཀྱི་དབང་གིས་རེད། འོ་དེ་མ་ཡིན་ན་ཡང་ནི་བརྡ་ལ་བརྟེན་ནས། ཨ་ནི་སྔར་དཀར་ཟལ་ལ་བ་ལང་ཞེས་པའི་བརྡ་སྦྱར་ནས་ཕྱིས་སུ་ཨ་ནི་ཉི་མ་མང་པོའི་རྗེས་སུ་ནག་སྒོར་ལ་སོགས་པ་མཐོང་ཡོང་དུས་གོང་འདི་ཡང་བ་ལང་རེད་ཞེས་པ་ལྟ་བུ་ཨ་ནི་ཡང་ཅིག་བ་ལང་ཡིན་པ་ངོ་ཤེས་པ་ལྟ་བུ་དེ་ཨ་ནི་ཁོ་རིགས་གཅིག་ཡིན་པ་དང་ཨ་ནི་ག་ཟེར་དགོས་རེད། བརྡ་ལ་བརྟེན་ནས་གོ་གི་ཡོད་རེད་པ། འོ་འདུག་སེ་བྱས་ནས་ད་ཁྱད་པར་རྒྱག་དགོས་མེད་འགྲོ། སྔ་ཕྱི་གཅིག་ཏུ་གྱུར་པའི་ཕྱིར་གསུངས་རྒྱུ་བྱས། དེ་གིས་ངོ་ཤེས་ཀྱི་བློ་མི་འཐད་པ་སྤངས་པ་དེ་བྱས།